ཐེ་ཚོམ་གྱི་སྒྲོ་འདོགས་གཅོད་པ་དང་། བསམ་རྒྱ་བདུད་རྩི་ལྟ་བུའི་ཆོས་ཀྱིས་སྣོད་ཀྱི་སྐྱོན་སེལ་བ་དང་། བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུའི་ཆོས་ཀྱིས་བསྟན་པའི་བཅུད་སྒྲུབ་པ། བསྒོམ་བྱའི་སྙིང་པོ་ལྟ་བུའི་དོན་གྱིས། འོ་ཟེར་བྱས་ནས་ད་རྩ་བའི་ཨ་ནི་འདི་ལ་ས་བཅད་རྣམ་པ་བཞི་ཡི་སྒོ་ནས་གསུངས། ད་འདིའི་སྒོ་ནས་གོང་དུ་ད་ང་རང་ཚོ་ས་བཅད་རྣམ་པ་གསུམ་འདི་གས་ཚར་ནས། ད་ད་ལྟ་བཞི་པ་འདི་བསྒོམ་བྱ་སྙིང་པོ་ལྟ་བུའི་དོན་གྱིས་ཆོས་ཀྱི་བསྟན་པའི་སྙིང་པོ་བསྡུས་པ་ཟེར་ཡ་དེའི་སྐབས་ལ་སློབ་སྦྱོང་གནང་ཡ་སྐབས་སུ་བབས་པ་རེད། ད་འདི་ཡིན་དུས་དེ་ལ་ཡང་དེ་ནས་སྔོན་དུ་སྤྱིར་བཏང་གི་དེ་བསྒོམ་བྱ་སྙིང་པོ་ལྟ་བུའི་ཆོས་ལྔ་དེ། དེ་ནས་ང་རང་ཚོ་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ད་ལྔ་ལྡན་སྟོང་འཁོར་གྱི་དབང་དུ་བྱས་པ་ཡིན་ན། དེ་ནས་ཐོག་མར་དེ་ནས་ཁྱད་པར་གྱི་སྔོན་འགྲོ། དེ་ནས་ཁྱད་པར་གྱི་སྔོན་འགྲོ་དེ་ལ་ཡང་དེ་ནས་བྱམས་དང་སྙིང་རྗེ་ལྟ་བུ་ལ་གཞན་ཕན་གྱི་སྐྱུ་ཐོག་མ་བྱས་ན། ཁྲོམ་ལྷ་མོའི་འོར་གྱིས་མི་འབྱུང་བའི་སེམས་སྔོན་འགྲོ་འདི་ལ་ནན་ཏན་མཛོད་གསུངས་ནས། དེ་ནས་བྱམས་དང་སྙིང་རྗེ་བསྒོམ་པ། དེ་ནས་བྱང་ཆུབ་ཀྱི་སེམས་བསྒོམ་པ་བྱས་ནས། དེ་ནས་ཁྱད་པར་གྱི་སྔོན་འགྲོ་ད་དེ་ཡིན་པ་རེད། ད་དེ་ནས་དངོས་གཞི་དེ་ལ་ཡང་དེ་ནས་ཡི་དམ་གྱི་ལྷ་བསྒོམ་པ་དང་། བླ་མ་སྐུ་བཞི་སྒྲུབ་པ། དེ་ནས་ཕྱག་རྒྱ་ཆེན་པོ་བྱས་དངོས་གཞི་དེ་ལ་གསུམ་གསུངས། དེ་ནས་དངོས་གཞི་གསུམ་གྱི་ནང་ནས་དེ་ནས་ཁ་ས་ད་ཞུ་ཡག་འདི་རང་ལུས་ལྷ་སྐུའི་རྒྱལ་པོ་ལ་གཞི་འགྱུར་མེད་ཀྱི་གདན་ས་མ་ཟིན་ན། མ་མཁའ་འགྲོ་འཁོར་འབངས་མི་འདོར་བའི་ལུས་ཡི་དམ་གྱི་ལྷ་ལ་ནན་ཏན་མཛོད་གསུང་ཡག་གི་ད་དེ་ལྔ་ལྡན་སྟོང་འཁོར་གྱི་དབང་དུ་བྱས་ན་དེ་ཡིན་པ་རེད། ད་དེ་ནས་ད་དེ་རིང་གི་སྐབས་སུ་བབས་པ་དེ་ལ་བླ་མ་སྐུ་བཞི་གངས་རི་ལ་མོས་གུས་ཀྱི་ཉི་མ་མ་ཤར་ན། བྱིན་རླབས་ཀྱི་ཆུ་རྒྱུན་མི་འབྱུང་བའི་སེམས་མོས་གུས་འདི་ལ་ནན་ཏན་མཛོད་གསུངས་པས། ད་འདི་འོ་ད་བླ་མ་སྐུ་བཞིའི་ཨ་ནི་ཉམས་ལེན་དང་ཟུང་འབྲེལ་བྱེད་ཡ་དེའི་ཐོག་ལ་ཡ་སླེབས་བསྡད་ཡོད་རེད། འདི་ཡིན་དུས་དེ་ལ་ཡ་དེ་ནི་བཞི་པ་ཡོན་ཏན་གྱི་སྙིང་པོ། བཞི་པ་ཡོན་ཏན་གྱི་སྙིང་པོ་བླ་མ་བསྒོམ་པ་ལ་ཟེར་བྱས། དེ་ནས་ཇི་ལྟར་བསྒོམ་པའི་ཚུལ་དང་དེ་ལྟར་བསྒོམ་པའི་དགོས་པ་བསྟན་པའོ་གསུངས། ད་འདི་བླ་མ་སྐུ་བཞི་བསྒོམ་ཡ་དེའི་སྒོ་ནས་ཡིན་པ་འདྲ། དེ་ཡིན་དུས་ད་དེ་ལ་ཡང་དང་པོ་དེ་དངོས་གྲུབ་རྩ་བ་དབང་གི་རྒྱལ་པོ་དེ། སངས་རྒྱས་ཉིད་དང་སྐུ་གསུམ་རྒྱལ་བའི་གཏེར། རབ་བཀོད་དབྱེར་མེད་གནས་གསུམ་བརྟན་པར་བཞུགས། མིང་མེད་མིང་ལྡན་རྣམ་གྲོལ་སངས་རྒྱས་འགྱུར། ཟེར་བྱས་ནས་ད་རྩ་བའི་ཚིགས་བཅད་བཞི་པོ་དེའི་སྒོ་ནས་གསུངས་བཞག་ད་འདི་ཡིན་དུས་ད་འདི་ཡིན་ལ་ཡང་དང་པོ་དེ་ཨེ་ནས་མཆོག་ཐུན་མོང་གི་ཟེར། ད་མཆོག་གི་དངོས་གྲུབ་ཟེར་དུས་ཙ་ནས་དེ་ནི་ང་རང་ཚོ་མཐར་ཐུག་གི་བསྒྲུབ་བྱའི་དམིགས་ཡུལ་འདྲ་པོ། དེ་ནི་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ལྟ་བུ་ཡིན་ནའི་འདྲ། དེ་ནི་མཐར་ཐུག་གི་མཆོག་གི་དངོས་གྲུབ་ད་འབྲས་བུ་སྐུ་བཞི་ཡེ་ཤེས་ལྔ་ཡི་བདག་ཉིད་སངས་རྒྱས་ཀྱི་གོ་འཕང་ལྟ་བུ་ད་དེ་འདྲ་ཡིན་ནའི་ད་མཆོག་གི་དངོས་གྲུབ་ཟེར་ན་མཐར་ཐུག་གི་དེ་ལ་ཡང་གོ་བ་བྱེད་རེད་བ། དེ་ནི་ཐུན་མོང་གི་དངོས་གྲུབ་ཟེར་དུས་གནས་སྐབས་ཀྱི་དེ་ནི་ཞི་རྒྱས་དབང་དྲག་གི་ལས་ལ་སོགས་པ་དང་དེ་ནི་སྒྲུབ་པ་བརྒྱད་ལ་སོགས་པ་ད་དེ་འདྲའི་གི་དེ་ནི་དངོས་གྲུབ་དེ་གའི་དེ་ལ་ཐུན་མོང་གི་དངོས་གྲུབ། དེ་གསུངས་ནས་མཆོག་ཐུན་མོང་གི་དངོས་གྲུབ། ད་དེ་ཡིན་དུས་མཆོག་གི་དངོས་གྲུབ་སྒྲུབ་དགོས་ཀྱི་ཡོད་ནའི་རེད། ཐུན་མོང་གི་དངོས་གྲུབ་སྒྲུབ་དགོས་ཀྱི་ཡོད་ནའི། ཨེ་ནི་དངོས་གྲུབ་དེ་ཐམས་ཅད་ཀྱི་འབྱུང་གནས་འམ། དེ་ནི་འབྱུང་བའི་ད་ཅིག་གཏེར་ལྟ་བུ་གྱུར་པ་དེ་རྩ་བའི་བླ་མ་ཡིན་ཏེ། ད་དེ་རྩ་བའི་བླ་མ་ཡིན་ཏེ་གསུངས་དུས་ད་རྩ་བའི་བླ་མ་ཞུ་ཡ་དེ་སྤྱིར་བཏང་ང་རང་ཚོ་ཨེ་ནི་འདི། ད་བླ་མ་ཟེར་ནས་ད་དེ་རིང་ཁ་སང་ང་རང་ཚོ་དཔེར་ན་བླ་མ་ཟེར་དུས་ཙ་ནས་དེ་ནི་ཅིག་སྤྲུལ་སྐུའི་མཚན་ཡོད་པ་འདྲ་བོ་ཅིག་ལ་ཡང་ད་བླ་མ་ཟེར་མཁན་འདྲ་བོ་ཅིག་ངོས་འཛིན་གྱི་ཡོད་རེད་བ། དེ་མ་རེད། ད་འདིའི་སྐབས་ནས་གསུངས་པ་དེ་རྩ་བའི་བླ་མ་གསུང་ཡ་དེ་ད་རང་གི་དངོས་གནས་ད་ག་རེ་ཟེར་བ་རེད། དེ་ནས་དབང་བསྐུར་རྒྱུད་བཤད་མན་ངག་གཞུང་འགྲེལ་དང་བཅས་པ་ཐོབ་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དབང་ལུང་ཁྲིད་དེ་གས་ཐམས་ཅད་གནང་མཁན་གྱི་དེ་ལ་ཡང་དེ་ནི་རྩ་བའི་བླ་མ་ཟེར་ནས་གསུང་གི་ཡོད་རེད། དེ་ཡིན་དུས་ད་རྩ་ནས་ཅིག་ད་བླ་མ་ཅིག་ཨ་ནི་མཚན་མཐོ་ལོས་དང་ཁྲི་མཐོ་ལོས་ལྟ་བུ་མ་ཡིན་པ། དངོས་གནས་སོ་སོ་རང་ཉིད་རང་ལ་དངོས་གནས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། གདམས་པའི་སྙིང་པོ་བཅུད་དེ་གས་གནང་མཁན་གྱི་ད་དེ་ལ་ཡང་དེ་ནི་རྩ་བའི་བླ་མ་ཟེར་ནས་གསུང་གི་ཡོད་ས་རེད། དེ་ཡིན་དུས་ད་རྩ་བའི་བླ་མ་ཟེར་ཡ་དེ་ཡང་ཕྱོགས་གཅིག་ནས་ཞུས་པ་ཡིན་ན་ང་རང་ཚོ་རང་གི་ཅིག་ཉམས་ལེན་བྱེད་མཁན་གྱི་གང་ཟག་ཅིག་གི་དབང་དུ་ངོས་ནས་ཞུས་པ་ཡིན་ན་རང་གི་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ་དངོས་སུ་ངོ་སྤྲད་པར་མཛད་མཁན་དེ་ལ་ཡང་དེ་ནི་རྩ་བའི་བླ་མ་ཟེར་ནས་དེ་འདྲས་ཅིག་གསུང་གི་ཡོད་ས་རེད། དེ་ཡིན་དུས་ད་ནི་དངོས་གྲུབ་ཐམས་ཅད་ཀྱི་རྩ་བ་དེ་ཨ་ནི་རང་གི་རྩ་བའི་བླ་མ་དེ་རེད། ད་འདི་རྩ་བའི་བླ་མ་འདི་དངོས་གྲུབ་ཀྱི་འབྱུང་ཁུངས་ཡིན་པ་དེ་ ད་མཚོན་བྱེད་འདྲ་བོ་ག་རེ་རེད་ཟེར་ན། དཔེར་ན་ཟེར་བྱས་ད་དཔེ་འདྲ་བོ་ཆ་མཚོན་ནས་བཤད་ན་གསུངས་པ་རེད་བ། དཔེར་ན་ཡིད་བཞིན་གྱི་ནོར་བུ་གསང་བའི་དབང་གི་རྒྱལ་པོ་དེ་ལ། ད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ད་དེ་ནང་ནས་ནོར་བུ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་གསང་བའི་དབང་གི་རྒྱལ་པོ་ཟེར་མཁན་ཅིག་ད་ནོར་བུའི་ནང་ནས་མཆོག་ཏུ་གྱུར་པ་ཅིག་ཡིན་པ་འདྲ། ད་དེ་ལྟ་བུའི་ནོར་བུ་དེ་ལ་གསོལ་བ་བཏབ་ན་སོ་སོ་རང་གི་དགོས་པའི་འདོད་དོན་ཐམས་ཅད་འབྱུང་བ་དང་འདྲ་བ། ད་བླ་མ་སངས་རྒྱས་ཉིད་དུ་མཐོང་བའི་མོས་གུས་གལ་ཆེ་སྟེ། ད་འདི་བླ་མ་སངས་རྒྱས་དུ་མཐོང་བའི་མོས་གུས་དགོས་ཀྱི་རེད་གསུངས་ཡོད་རེད། ད་འདི་ཡིན་དུས་སྤྱིར་བཏང་གི་ད་མོས་གུས་ཟེར་མཁན་དེ་ལ་ཡང་དེ་ནི་མོས་གུས་ཀྱི་ངོ་བོ་འདྲ་བོ་དེ་ག་རེ་རེད་ཟེར་ན། ད་འདིའི་སྐབས་ལ་ཡང་འགྲེལ་ཆེན་གྱི་ཐོག་ནས་དེ་ནི་འདི་ལ་ཡང་ས་བཅད་འདྲ་བོ་ཁ་ཤས་ཅིག་གསུངས་འདུག་དཔེར་ན་སངས་རྒྱས་ཉིད་མཐོང་གསུངས་པའི་སྐབས་ལ་ཨེ་ནི་མོས་གུས་ཀྱི་ངོ་བོ་དེ་ག་རེ་རེད་ཟེར་ན། བླ་མ་སངས་རྒྱས་སུ་མཐོང་ཡག་དེ་མོས་གུས་ཀྱི་ངོ་བོ་ཡིན་གསུངས་འདུག་དེ་མོས་གུས་ཀྱི་ངོ་བོ། ད་མོས་གུས་ཀྱི་དེ་ནི་དབྱེ་བ་དེ་ལ་ཡང་དེ་ནི་བཅོས་དང་ངར་ཟེར་བྱས་ནས་གཉིས་འཛོམས་དགོས་ཀྱི་རེད་གསུངས་ཡག་དེ་འདྲ་ཅིག་གསུངས་འདུག་དེ་ཡིན་དུས་དེ་ནི་མོས་གུས་དེ་ག་འདྲས་སུ་བྱེད་པའི་ཚུལ་དང་། དེ་ནི་བླ་མ་བསྒོམ་པའི་གནད། མོས་གུས་མ་བྱས་པའི་སྐྱོན། མོས་གུས་བྱས་པའི་དགོས་པ་བསྟན་པ་ཟེར་བྱས་ནས། ད་འདི་ཁོ་རང་ད་འདི་ཚིགས་སུ་བཅད་པ་བཞི་པོ་དེ་ལ་ཡང་ཨེ་ནི་དོན་ཚན་འདྲ་པོ་ཁ་ཁ་ཤས་ཐོག་ནས་གསུངས་འདུག་དེ་ཡིན་དུས་ད་འདི་ཏོག་ཙམ་གནད་འགག་ཆེན་པོ་འདྲ་ཅིག་འདུག་དེ་ལྟ་བུ་ཡིན་དུས་ཡོན་ཏན་དེ་ལྟ་བུ་འབྱུང་བ་མོས་གུས་ཕུལ་དུ་བྱུང་བ་སྐྱེ་དགོས་ལ། ད་དེ་ལྟ་བུའི་ཕུལ་དུ་བྱུང་བའི་མོས་གུས་དེ་ག་རེ་རེད་ཟེར་ན། སངས་རྒྱས་ཉིད་མཐོང་ཟེར། ད་བླ་མ་སངས་རྒྱས་ཉིད་དུ་མཐོང་དགོས་ཀྱི་རེད་ཟེར། སངས་རྒྱས་ཉིད་མཐོང་ཞེས་པས། ད་བླ་མ་དེ་ཡང་དག་པར་རྫོགས་པའི་སངས་རྒྱས་དངོས་སུ་མཐོང་བ་སྟེ། ད་སངས་རྒྱས་དངོས་ཡིན་པ་ཅིག་མཐོང་དགོས་ཐུབ་པ་དགོས་ཀྱི་རེད། དེ་ནི་བྱང་ཆུབ་སེམས་དཔའ་ཙམ་དུ་མཐོང་ཡང་མཆོག་གི་ཡོན་ཏན་མི་ཐོབ་པས་སངས་རྒྱས་ཀྱི་འདུ་ཤེས་སྐྱེ་དགོས་ལ། ཇི་ལྟར་སྐྱེ་ཞེ་ན། སྐུ་གསུམ་རྒྱལ་བའི་གཏེར་ཞེས་པས་བླ་མ་སངས་རྒྱས་ཆོས་ཀྱི་སྐུའི་འདུ་ཤེས་སྐྱེས་ན་རང་ལ་རྟོགས་པ་མཐར་ཐུག་པ་སྐྱེ། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ཡི་འདུ་ཤེས་སྐྱེས་ན་རང་གི་འདོད་པའི་དོན་ཐམས་ཅད་འགྲུབ། བླ་མ་སྤྲུལ་པའི་སྐུའི་འདུ་ཤེས་སྐྱེས་ན་འགྲོ་བ་ལ་ཕན་པ་དང་བདེ་བ་རྒྱ་ཆེན་པོ་འབྱུང་བས། བླ་མ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་གཉིས་སུ་མེད་པའི་ངོ་བོར་བསྒོམ་པར་བྱ་སྟེ། ད་སྐུ་གསུང་ཐུགས་གཉིས་སུ་མེད་པའི་ངོ་བོར་བསྒོམ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། དཔལ་གསང་བ་འདུས་པའི་རྒྱུད་ལས། དེ་བཞིན་གཤེགས་པ་ཐམས་ཅད་ཀྱི། སྐུ་དང་གསུང་དང་ཐུགས་ཀྱི་དངོས་གྲུབ་རྣམས་ཅི་ལ་གནས། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བཀའ་སྩལ་པ། སྐུ་དང་གསུང་དང་ཐུགས་ཀྱི་དངོས་གྲུབ་ནི་སློབ་དཔོན་གྱི་ལུས་དང་ངག་དང་སེམས་རྡོ་རྗེ་ལ་གནས་སོ་ཟེར། ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་དེ་ཨ་ནི་བླ་མའི་ཨ་ནི་སྐུ་གསུང་ཐུགས་ལུས་ངག་ཡིད་གསུམ་དེ་ལ་ཡང་གནས་པ་རེད་གསུངས་རེད་གསུངས་རེད། ཞེས་པ་དང་། མཁའ་འགྲོ་མ་ཟིལ་གྱིས་གནོན་པའི་རྒྱུད་ལས། གང་གིས་རྡོ་རྗེ་སློབ་དཔོན་ལ་བསྙེན་བཀུར་བ་དང་། མཆོད་པས་ནི་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ལ་བསྙེན་བཀུར་བ་དང་མཆོད་པ་ཡིན་ཏེ། ད་ཅིག་རྡོ་རྗེ་སློབ་དཔོན་ལ་བསྙེན་བཀུར་ཞུས་པ་ཡིན་ན་དེ་འདས་མ་འོངས་ད་ལྟ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ལ་བསྙེན་བཀུར་བྱས་པ་དང་མཆོད་པ་བྱས་པ་དང་གཅིག་པ་རེད། དེ་ཅི་ཡི་ཕྱིར་ཞེ་ན་ཟེར། དེ་ག་རེ་རེད་ཟེར་ན། དེ་ནི་སློབ་དཔོན་གྱི་ཕུང་པོ་ལྔ་དང་ཁམས་18དང་། སྐྱེ་མཆེད་12ལ་སོགས་པ་དེ་བཞིན་གཤེགས་པ་དང་བྱང་ཆུབ་སེམས་དཔའི་ཚོགས་ཐམས་ཅད་བཞུགས་པའི་ཕྱིར་རོ། ཞེས་གསུངས་པའོ། དེ་ཡིན་དུས་ད་ཁ་སང་གོང་དུ་ང་རང་ཚོ་བསྐྱེད་རིམ་གདོད་ནས་ཡོངས་གྲུབ་ཡིན་པའི་སྐབས་གསུངས་པའི་སྐབས་ལས། དེ་ནི་ང་རང་ཚོ་ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔའི་བདག་ཉིད་ཡིན་པ་དེ་འདྲས་གསུངས་ཡོང་དུས། དེ་ནི་ད་ང་རང་ཚོ་རང་གི་ཕུང་པོ་ལྔ་ལ་སོགས་པ་དེ་འདྲས་རྒྱལ་བ་རིགས་ལྔའི་བདག་ཉིད་ཡིན་པ་ཡིན་དུས། དེ་ནི་སློབ་དཔོན་གྱི་ཕུང་པོ་ལྔ་དང་ཁམས་18ལ་སོགས་པ་དེ་ཚོ་དེ་ནི་ཅིག་གདན་གསུམ་ཚང་བའི་དཀྱིལ་འཁོར་ཡིན་པ་དེ་བཤད་མ་དགོས་པ་འདྲ་པོ་ཅིག་རེད་བ། དེ་འདྲས་ཡིན་དུས་དེ་འདྲས་ལ་བརྟེན་ནས་ཚོགས་སུ་བཞུགས་པའི་ཕྱིར་རོ་ཞེས་གསུངས་པའོ། ད་གཉིས་པ་མོས་གུས་ཀྱི་དབྱེ་བ་ལ་ཡང་གཉིས་ཏེ། ད་མོས་གུས་ཀྱི་དབྱེ་བ་དེ་ལ་འདིའི་ནང་ལ་དེ་གསུངས་འདུག་མོས་གུས་ཀྱི་བཅོས་དང་ངར་དབལ་ལོ། ད་དང་པོ་མོས་གུས་ཀྱི་བཅོས་ནི་ཟེར་ཏེ། ད་འདི་སྤྱིར་བཏང་གི་ང་རང་ཚོ་ནམ་རྒྱུན་ལྔ་ལྡན་གྱི་ནང་ལས་མཐོང་གི་ཡོད་རེད། བཅོས་དང་ངར་དང་དབལ་ཟེར་མཁན་འདི་དེ་འདྲས་ཅིག་གསུང་གི་འདུག་དེ་ལ་ཡང་དེ་ནི་ག་རེ་ཟེར་ན། དང་པོ་བཅོས་ནི། རབ་བསྐུལ་ཞེས་པའི་མོས་གུས་ཀྱི་བཅོས་ཟེར་མཁན་དེ་ག་བ་ལ་གོ་བ་ལེན་དགོས་རེད་ཟེར་ན། བླ་མ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་འདུ་ཤེས་ཞེ་ཐག་པ་སྙིང་གི་ཁོང་རུས་པའི་གཏིང་ནས་སྐྱེས་པ་དེ་ཡིན་ལ། ད་དེ་ཡིན་དུས་ བླ་མ་དེ་ཡང་དག་པར་རྫོགས་པའི་སངས་རྒྱས་དངོས་ཡིན་བསམ་པ་གཅིག་ད་དེ་དངོས་གནས་ཀྱི་རང་གི་ག་རེ་ཟེར་བ་རེད། ད་བསམ་པའི་སྙིང་གི་གཏིང་ནས་ཡང་དེ་འདྲའི་གི་ད་འདུ་ཤེས་ཤིག་སྐྱེ་དགོས་ཀྱི་རེད་མ་གཏོགས། ད་ད་ག་སེ་ཅིག་ཡང་ཁ་ནས་ཅིག་ད་སངས་རྒྱས་ཡིན་ཟེར་ཡང་འདྲ་པོ་ཅིག་བཤད་རེད་བ། ཨ་ནི་སེམས་ནས་ད་དེ་ད་ག་འདྲ་རང་ཡིན་ན་བསམ་པ་ལྟ་བུ་དེ་འདྲས་བྱས་པ་ཡིན་ན་འགྲིག་གི་མེད་པ་ཡིན་པ་རེད། དེ་ཡིན་དུས་ཞེ་ཐག་པ་སྙིང་གི་ཁོང་རུས་པའི་གཏིང་ནས་སྐྱེས་པ་དེ་ཡིན་ལ་གསུངས་འདུག་ད་གཉིས་པ་དེ་ངར་རམ་དབལ་ནི་ཟེར་དེ། ངར་དང་དབལ་ཟེར་མཁན་འདི་ག་འདྲས་ཅིག་ལ་གོ་དགོས་ཀྱི་རེད་ཟེར་ན། ད་དེ་ཡོད་ཀྱང་ཟེར། ད་བླ་མ་སངས་རྒྱས་ཡིན་བསམ་པའི་འདུ་ཤེས་འདྲ་པོ་དེ་འདྲས་ཅིག་ཡོད་པ་ཡིན་ན་ཡང་། རང་གི་བསམ་པའི་ངོས་འཛིན་དེ་འདྲས་ཅིག་ཡོད་ཀྱང་། དེ་ནས་བླ་མ་དེ་ལ་གདུང་བའི་ཤུགས་རྒྱུན་ཆད་མེད་པའི་གསོལ་བ་འདེབས་པའི་ངར་རམ་དབལ་མེད་ན་ཡོན་ཏན་སྐྱེས་ཀྱང་བོགས་མི་ཐོན་པས། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་གཉིས་སུ་མེད་པའི་ངོ་བོར་བསྒོམ་ཞིང་། ལུས་ངག་ཡིད་གསུམ་གྱི་ཞབས་འབྲིང་དང་ཞབས་ཏོག་འདི་བྱས་དང་འདི་བྱེད་ཀྱི་རྩིས་གདབ་མེད་པར། བླ་མའི་སྐུ་གསུང་ཐུགས་རྡོ་རྗེའི་རང་བཞིན་དང་། རང་གི་ལུས་ངག་ཡིད་གསུམ་དང་སྐད་ཅིག་ཀྱང་མི་འབྲལ་བར། གདུང་བའི་ཤུགས་རྒྱུན་ཆད་མེད་པར་གསོལ་བ་བཏབ་པས། སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་རིང་པོར་མི་ཐོགས་པར་འབྱུང་བ་ཡིན་ཏེ། ད་གསང་བ་འདུས་པའི་རྒྱུད་ལས། གསང་བ་འདུས་པར་དབང་བསྐུར་བའི་སློབ་དཔོན་དེ་ལ། དེ་བཞིན་གཤེགས་པ་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཇི་ལྟར་བལྟ་བར་བགྱི། རིགས་ཀྱི་བུ། དེ་བཞིན་གཤེགས་པ་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་ཀྱི་སེམས་རྡོ་རྗེ་བཞིན་དུ་བལྟ་བར་བྱའོ། དེ་རྒྱུ་མཚན་ཅི་ཡི་ཕྱིར་ཞེ་ན། སློབ་དཔོན་ནི་བྱང་ཆུབ་ཀྱི་སེམས་དང་མཉམ་ཞིང་རྣམ་པ་གཉིས་སུ་དབྱེར་མེད་དོ་ཞེས་པ་དང་། འཁོར་ལོ་བསྐུལ་བའི་རྒྱུད་ལས། རིག་པ་ཆེན་པོའི་སངས་རྒྱས་ཐམས་ཅད་ཉོན་ཅིག་གང་ཟག་ལ་ལ་རྡོ་རྗེ་སློབ་དཔོན་གྱི་བྱ་བ་བྱེད་ཅིང་། སློབ་དཔོན་ལ་ཕྱག་དང་བསྐོར་བ་བྱེད་པ་དང་། མེ་ཏོག་འཐོར་བ་དང་ཡུལ་དང་མཁའ་ལ་སོགས་པ་རང་གི་དབང་བའི་སྤྱོད་ཡུལ་དུ་འོངས་པ་དག་གུས་པས་འབུལ་ཞིང་མ་གུས་པ་ཐམས་ཅད་སྤོང་བ་དེ་ནི་དམ་ཚིག་ཅན་རྣམས་ཀྱི་ཐམས་ཅད་སྲུང་བ་དང་། སྐྱོབ་པར་བྱེད་ཅིང་དངོས་གྲུབ་ཐམས་ཅད་ཀྱང་སྟེར་བར་འགྱུར་རོ་གསུངས། ད་རྡོ་རྗེ་སློབ་དཔོན་དེ་ལ་ཡང་རང་གི་ཅིག་ལུས་ངག་ཡིད་གསུམ་གྱི་སྒོ་ནས་དེ་ནི་བས་ཅིག་ཕྱག་དང་བསྐོར་བ་བྱེད་པ་དང་མཆོད་པ་འབུལ་བ་ལ་སོགས་པ་དེ་འདྲས་བྱས་ན། དེ་ནི་དཔེར་ན་དམ་ཚིག་ཅན། ཨེ་ནི་ད་ཆོས་སྐྱོང་བའི་སྲུང་མ་ལ་སོགས་པ་ཐམས་ཅད་ཀྱིས་ཀྱང་། དཀར་ཕྱོགས་སྐྱོང་བའི་སྲུང་མ་རྣམས་ཀྱིས་ཀྱང་སྲུང་བར་བྱེད་པ་དང་སྐྱོབ་པར་བྱེད་པ་དང་། ཨེ་ནི་དེ་བཞིན་དུ་དངོས་གྲུབ་ཐམས་ཅད་ཀྱང་སྟེར་བར་འགྱུར་གྱི་རེད་ཟེར་གསུངས་པ་ཡོད་མི་འདྲ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ལུང་སྟོན་པར་འགྱུར་རོ། ཨེ་ནི་དེ་ལྟ་བུའི་དེ་ནི་བས་ད་མོས་གུས་ཚད་དང་ལྡན་པ་དེ་འདྲས་བྱུང་བ་ཡིན་ན། དངོས་གནས་ཀྱི་ཅིག་མ་འོངས་པ་ན་རང་ཉིད་འབྲས་བུ་མངོན་པར་རྫོགས་པའི་སངས་རྒྱས་པ་ལ་སོགས་པ་དེ་འདྲས་ཀྱི་ལུང་སྟོན་པ་ཡང་འགྱུར་གྱི་རེད། ཨ་ནི་དེ་ནང་བཞིན་གྱི་ཕྱི་རོལ་གྱི་དེ་ནི་བདུད་དང་མི་དང་མི་མ་ཡིན་ལ་སོགས་པ་བར་ཆད་ཐམས་ཅད་ཀྱིས་ཀྱང་མི་ཚུགས་པར་འགྱུར་རོ། སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཀྱང་རིང་པོར་མི་ཐོགས་པར་འབྱུང་བར་འགྱུར་རོ། ཞེས་གསུངས་སོ་གསུངས་འདུག་ད་དེ་ཡིན་དུས་ད་བླ་མ་ལ་ཡ་དེ་ནི་མོས་གུས་བྱེད་ཡ་དེ། ཨེ་ནི་ཐོག་མར་མོས་གུས་ཁོ་རང་ཅིག་བྱེད་དགོས་པའི་རྒྱུ་མཚན། ཨེ་ནི་མོས་གུས་དེ་ལ་ཡང་དེ་ནི་དཔེར་ན་ད་ལྟ་དེ་ནི་བཅོས་དང་ངར་བྱས་ནས་གཉིས་གསུངས་འདུག་བ། དེ་ཡིན་དུས་སྤྱིར་གྱི་ད་བླ་མ་སངས་རྒྱས་སུ་མཐོང་ཟེར་ཡ་འདི་ལ་ཡང་ད་ཅིག་འདི་དེ་འདྲས་ཅིག་ཡིན་པ་འདྲ། ང་རང་ཚོ་བླ་མ་སངས་རྒྱས་སུ་མཐོང་དགོས་རེད་ཟེར་བྱས་ནས་ཅིག་བཀའ་འདྲ་པོ་ཅིག་མར་བཏང་བྱས། དེ་ནས་བླ་མ་སངས་རྒྱས་སུ་བལྟ་དགོས་རེད་ཟེར་བྱས་པས་དེ་ཕན་གྱི་མེད་པ་རེད་བ། དེ་མེད་པ་ཡིན་དུས་དེ་རང་སོ་སོ་གི་ལས་ཀྱི་སྒྲིབ་པ་དག་ནས་རང་སོ་སོ་ཅིག་དག་པའི་སྣང་བ་དེ་གོང་འཕེལ་བྱུང་བ་ཡིན་ན། དེ་བཞིན་དུ་རང་གི་རྩ་བའི་བླ་མ་དེ་ལ་ཡང་དེ་ནི་དད་པ་དང་མོས་གུས་ཨ་ནི་གོང་ནས་གོང་དུ་འཕེལ་གྱི་ཡོད་ས་རེད། འདི་ད་ལྟ་སྔ་མོ་ང་རང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་འདི་འདྲ་ཅིག་གསུངས་མྱོང་ང་ལས། དེ་ནས་སྤྱིར་བཏང་གི་བླ་མ་སངས་རྒྱས་སུ་མཐོང་མ་མཐོང་ཟེར་ཡ་དེ་གཙོ་ཆེ་ཤོས་དེ་གང་ཟག་སོ་སོ་རང་གི་དེ་ནས་སྒྲིབ་པ་དག་དང་མ་དག་རང་སོ་སོ་གི་ད་ཅིག་སེམས་ཀྱི་ནང་གི་ད་ཅིག་རྟོགས་པ་རེད་པ་རེད་ཅེས་ཟེར་ནས་མི་འདུག་ཨ་ནི་སྒྲིབ་པ་དེ་དག་ཆེ་ཆུང་གི་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་འདི་སྐྱབས་མགོན་རིན་པོ་ཆེ་གིས་འདི་འདྲས་གསུང་གི་འདུག་ཨ་ནི་སྐྱོབ་པ་རིན་པོ་ཆེ་གི་ཟབ་ཆོས་ཀྱི་ནང་ལ་གསུངས་འདུག་ཨ་ནི་སྐྱོབ་པ་རིན་པོ་ཆེ་གི་ཟབ་ཆོས་ནང་ལ་ག་འདྲས་གསུངས་ཡོད་རེད་ཟེར་ན། དེ་ནི་བླ་མ་དེ་ ཨེ་ནི་མེ་ལོང་ལྟ་བུ་ཅིག་རེད། བྱས་ཙང་མེ་ལོང་དེའི་ནང་ལ་ཡ་མེ་ལོང་ཁོ་རའི་ནང་ལ་མེ་ལོང་ནང་ལ་ཨེ་ནི་སྟོང་པ་རེད། ག་གེ་གཟུགས་བརྙན་གྱི་འཆར་དེ་ཡོད་མ་རེད། མེ་ལོང་ལྟ་བུ་ཅིག་རེད། ད་ཡིན་ན་ཡང་སློབ་མ་རང་ཉིད་ཀྱི་གདོང་འདི་མེ་ལོང་གི་ནང་ལ་ཅིག་བལྟས་ཡོང་པའི་སྐབས་ལ་དེ་ནི་དཔེར་ན་སློབ་མ་རང་ཉིད་ཀྱི་གདོང་གི་བཟོ་དང་དབྱིབས་ཁ་དོག་ལ་སོགས་པ་ག་འདྲའི་ཅིག་ཡོད་པ་ཡིན་ནའི་དེ་ནང་བཞིན་ཅིག་དེ་ནི་མེ་ལོང་གི་ནང་ནས་ཚུར་འཆར་གྱི་རེད། དེ་གསུངས་ཡོད་རེད། དེ་འདྲ་ཡིན་དུས་བླ་མ་ལ་ཡང་ཅིག་ད་བླ་མ་ཆོས་སྐུ་ལ་མཐོང་གི་ཡོད་ནའི་འདྲ། བླ་མ་སྤྲུལ་སྐུ་ལ་མཐོང་གི་ཡོད་ནའི་འདྲ། བླ་མ་ལོངས་སྐུ་ལ་མཐོང་གི་ཡོད་ནའི་འདྲ། མཐོང་མ་མཐོང་དེ་གཙོ་ཆེ་ཤོས་དེ་ཨ་ནི་དེ་འདྲ་ཅིག་མཐོང་དགོས་རེད་ཟེར་བྱས་ནས་ཨ་ནི་བླ་མ་ཆོས་སྐུ་ལ་བལྟ་དགོས་རེད་གསུངས་པ་རེད་དེ། ཡིན་ན་ཡང་ང་རང་ཚོ་བལྟ་དགོས་རེད་ཟེར་བླ་མས་མར་གསུངས་པ་ཙམ་གྱིས་སློབ་མས་དེ་བལྟ་ཐུབ་མ་ཐུབ་ཟེར་མཁན་དེ་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཆགས་པར་ཆགས་དུས་ཙང་ནས་ཨ་ནི་དེ་ལྟ་བུ་བླ་མ་ཆོས་སྐུ་བལྟ་ཐུབ་པ་དེ་སློབ་མ་རང་ཉིད་ཀྱི་ཚོགས་བསགས་སྒྲིབ་པ་སྦྱངས། ཨ་ནི་དེ་འདྲའི་བྱས་པ་ལ་བརྟེན་ནས་ཨ་ནི་རང་གི་མ་དག་པའི་སྣང་བ་འདི་རིམ་པ་བཞིན་དུ་ཕར་དག་ཕྱིན་པ་ཡིན་ན་ཨ་ནི་དག་པའི་སྣང་བ་ཅིག་འཆར་ཡོང་དུས་དེ་ནི་བླ་མ་དེ་དངོས་གནས་སངས་རྒྱས་དངོས་སུ་མཇལ་ཐུབ་པ་ལྟ་བུ་དང་སངས་རྒྱས་དངོས་ཡིན་པའི་འདུ་ཤེས་སྐྱེ་ཐུབ་པ་ཅིག་རང་གི་ཚོགས་བསགས་སྒྲིབ་སྦྱང་གི་འབད་བརྩོན་ཡག་པོ་ཅིག་བྱས་ན་ཨ་ནི་དེ་འདྲས་ཅིག་ཡོང་རྒྱུ་ཡོད་པ་ཡིན་པ་འདྲ། དེ་མ་གཏོགས་ཅིག་གིས་ད་དཔེར་ན་ང་རང་ཚོ་བལྟ་དགོས་པ་དེ་ཅིག་གལ་ཆེན་པོ་ཡིན་པའི་རྒྱུ་མཚན་གསུངས་ཡོད་རེད་དེ། ལམ་སང་བླ་མ་ཆོས་སྐུ་རེད་ཟེར་བྱས་ནས་ལྟ་ཡག་ཅིག་ང་རང་ཚོ་ལས་དང་པོ་བའི་གང་ཟག་ཅིག་གིས་ལྟ་ཐུབ་ཡག་ཁག་པོ་རེད་བ། དེ་ཡིན་དུས་དེ་ནི་སྤྱིར་བཏང་གི་ང་རང་ཚོ་ལྔ་ལྡན་གྱི་ནང་ནས་དེ་ནི་བླ་མ་སྐུ་བཞི་ཉམས་ལེན་བྱེད་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ནི་གཅིག་དངོས་གནས་ང་རང་ཚོ་འདུག་སེ་བསམ་བློ་བཏང་སྟངས་འདྲ་པོ་བྱས་པ་ཡིན་ན་ཨ་ནི་དང་པོ་ནས་བླ་མ་ཆོས་སྐུ་རེད་ཟེར་བྱས་ནས་ཉམས་ལེན་བྱེད་ཡག་དེ་གསུངས་ཡོད་མ་རེད། དང་པོ་དེ་ག་རེ་ཟེར་ན་དེ་ནི་ང་རང་ཚོ་བླ་མ་སྤྲུལ་སྐུ་ལྟར་དུ་སྒྲུབ་པ་ཟེར་བྱས་ནས་དེ་ནི་དེའི་སྐབས་ལ་དེ་ནི་བླ་མ་རང་ཡི་དམ་དུ་གསལ་བའི་མདུན་གྱི་ནམ་མཁའ་ལ་ཡང་དེ་ནི་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲིའི་སྟེང་དུ་དེ་ནི་ཨ་ནི་བླ་མ་བསྟན་པའི་བདག་པོ་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་དེ་འདྲའི་ཅིག་གིས་བསྟན་པའི་བདག་པོ་སྤྲུལ་སྐུའི་རྣམ་པ་ཅན་ཅིག་ལ་བསྒོམས་ནས་ཨ་ནི་དེ་ལ་ཡང་དེ་ནི་ང་རང་ཚོ་ཅིག་ཨ་ནི་ཡན་ལག་བདུན་པའི་མཆོད་པ་ཕུལ་ཡག་ལ་སོགས་པ་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་དེ་ནི་ཨ་ནི་མོས་གུས་ཀྱི་གསོལ་བ་འདེབས་ཡག་དེ་གས་བྱས་ནས་དེ་འདྲའི་ཅིག་གིས་གསུངས་ཡོད་རེད། དེ་ཡིན་དུས་དེ་དངོས་གནས་ཅིག་ང་རང་ཚོ་གང་ཟག་སོ་སོའི་བློ་རིམ་གྱི་ངོས་ནས་བཤད་པ་ཡིན་ན་ཐོག་མ་ནས་བླ་མ་ཆོས་སྐུ་བསྡད་ཟེར་མཁན་དེ་ཁག་པོ་རེད་བསམ་གྱི་འདུག་དེ་ཡིན་དུས་བླ་མ་སྤྲུལ་སྐུ་ལྟར་དུ་བསྒྲུབས་ནས་བླ་མ་དེ་དངོས་གནས་དེ་ནི་སྤྲུལ་སྐུ་ཡིན་པ་དེ་འདྲའི་ཅིག་གི་འདུ་ཤེས་བཞག་དགོས་ཀྱི་ཡོད་ས་རེད། དེ་འདྲའི་བྱེད་དུས་ད་དེ་འདྲའི་གི་ཅིག་རིམ་པ་བཞིན་དུ་ཉམས་ལེན་འདྲ་པོ་བྱས་ཡོང་དུས་རང་གི་རྒྱུད་ལ་ཡ་མ་དག་པའི་སྣང་བ་དེ་ཉུང་རུ་ཉུང་རུ་ཕྱིན་ནས་དག་པའི་སྣང་བ་འདྲ་པོ་དེ་འཆར་ཡོང་དུས་ཨ་ནི་དེ་འདྲའི་ཅིག་ལ་བླ་མ་སྤྲུལ་སྐུར་བལྟ་ཐུབ་པ་དེ་ཡོང་གི་ཡོད་ས་རེད། ཨ་ནི་ད་ང་རང་ཚོ་ལྔ་ལྡན་ཉམས་ལེན་ནང་ནས་བླ་མ་ལོངས་སྐུ་ལྟར་དུ་བསྒྲུབས་ཡོང་དུས་ཨ་ནི་རང་ཡི་དམ་དུ་གསལ་བའི་སྙིང་གར་ཨ་ནི་ཅིག་སེང་ཁྲི་པདྨ་ཉི་ཟླའི་སྟེང་དུ་དེ་ནས་བླ་མ་དེ་ད་རྣམ་པར་སྣང་མཛད་ཨ་ནི་པའི་ལོངས་སྤྱོད་རྫོགས་པའི་སྐུ་རྣམ་པར་སྣང་མཛད་ཀྱི་སྐུའི་ཚུལ་དུ་བསྒོམས་ནས་ལོངས་སྐུའི་རྣམ་པ་ཅན་དུ་བསྒོམ། ཨ་ནི་དེ་བསྒོམས་པ་དང་ཆབས་ཅིག་ཏུ་དེ་ནས་བླ་མའི་ཐུགས་ཀའི་ས་བོན་དེ་ལས་དེ་ནས་ཅིག་མཐའ་སྐོར་དུ་ཨ་ནི་བརྒྱུད་པའི་བླ་མ་ཐམས་ཅད་ཀྱི་མཚན་སྔགས་ཀྱིས་བསྐོར་བ་དེ་འདྲས་བསྒོམས་ནས་ད་དེ་འདྲས་ཀྱི་གསོལ་བ་བཏབ་པ་དང་དེ་ནས་ཅིག་དད་པ་བྱེད། དག་སྣང་བྱེད། མོས་གུས་བྱེད། ཨ་ནི་ཅིག་གསོལ་བ་འདྲ་པོ་བཏབ་ཡོང་དུས་ཙ་ནས་དེ་ནི་ཕྱི་སྣོད་ཀྱི་འཇིག་རྟེན་ཐམས་ཅད་ཀྱང་དག་པའི་ཞིང་ཁམས་ཀྱི་སྣང་བ་འདྲ་པོ་འཆར་ཡག་དང་། དེ་ནི་ད་ག་ནང་བཞིན་གྱི་ནང་བཅུད་ཀྱི་སེམས་ཅན་ཐམས་ཅད་ཀྱང་དེ་ནི་བླ་མ་ལོངས་སྤྱོད་རྫོགས་པའི་སྐུ་ཡི་རྣམ་པ་འཆར་ཡག་ལ་སོགས་པ་དེ་འདྲའི་གི་ད་ཅིག་སྒོམ་རིམ་གྱི་ཐོག་ནས་གསུངས་ཡོང་དུས་དེ་ནི་དངོས་གནས་ང་རང་ཚོ་སོ་སོ་ཅིག་ཉམས་ལེན་པ་དེའི་བློའི་ཡང་གནས་ཚད་འདྲ་པོ་ཅིག་གང་འཚམ་ཅིག་གི་མཐོ་རུ་ཕྱིན་པའི་སྐབས་ལ་དེ་ནི་བླ་མ་ལོངས་སྐུ་ལྟར་དུ་སྒྲུབ་པའི་ཉམས་ལེན་དེ་བྱས་ཡོང་དུས་དེ་ནི་བླ་མ་ལོངས་སྤྱོད་རྫོགས་པའི་སྐུའི་དེ་འདྲས་ཀྱི་ད་ངེས་ཤེས་དང་དད་པ་འདྲ་པོ་ཅིག་སྐྱེ་ཐུབ་པ་དེ་འདྲས་ཡོང་གི་ཡོད་ས་རེད། ད་དེ་ནས་བླ་མ་ཆོས་སྐུ་ལྟར་དུ་སྒྲུབ་པའི་སྐབས་ལ་དེ་ནི་བླ་མ་དེ་རྡོ་རྗེ་འཆང་གི་རྣམ་པ་ཅན་ཅིག་བསྒོམས་ནས་དེ་གསུངས་ཡོད་རེད། དེའི་ནང་ལས་ད་སྤྱིར་བཏང་གི་ཞུས་པ་ཡིན་ན། དེ་ནས་ཆོས་སྐུ་ཟེར་མཁན་དེ་ལ་དེ་ནས་དབྱིབས་དང་ཁ་དོག་ཨེ་འདི་ད་ག་ནང་བཞིན་གྱི་ཅིག་ད་དེ་འདྲའི་གི་སྤྲོས་པའི་མཚན་མ་ལས་འདས་པ་ཅིག་རེད། རེད་དེ་ཡིན་ན་ཡང་དེ་ནི་གསང་སྔགས་ཟེར་མཁན་དེ་ཐབས་ཀྱི་ཁྱད་པར་དུ་བྱས་པ་ཡིན་དུས་ཨེ་ནི་ཅིག་ཆོས་སྐུ་དེ་ རིགས་དྲུག་པ་རྒྱལ་བ་རྡོ་རྗེ་འཆང་གི་སྐུའི་རྣམ་པ་ཅན་དུ་བསྒོམས་ནས། ཨ་ནི་དེ་འདྲའི་གི་ཐོག་ནས་ད་བླ་མ་སྒོམ་ཚུལ་ཅིག་བྱས་ནས། དེ་ནས་ད་བླ་མ་ཆོས་སྐུ་ལྟར་དུ་སྒྲུབ་པ་དེ་འདྲའི་བྱས་ནས། དེ་ནས་ཡང་བླ་མ་ཆོས་སྐུའི་དད་པ་སྐྱེ་ཡ་དེ་འདྲའི་ཅིག་ལ་ཡ་དེ་ཐག་ཉེ་རུ་ཕྱིན་པ་རེད་བ། ད་ལྟ་ཅིག་དང་པོ་སྤྲུལ་སྐུ། དེ་ནས་ལོངས་སྐུ། ད་དེ་ནས་ཆོས་སྐུ་ལ་ཡར་འཕེལ་འགྲོ་གི་ཡོད་ས་རེད། ད་དེ་ནས་བླ་མ་ངོ་བོ་ཉིད་སྐུ་ལྟར་དུ་སྒྲུབ་པ་ཟེར་དུས་ཙ་ནས། དེ་ནས་རྗེ་སེམས་ཉིད་ངོ་བོ་ཉིད་ཀྱི་སྐུ། ལྷུན་གྱིས་གྲུབ་ཅིང་འདུས་མ་བྱས། སྨྲ་བསམ་ཤེས་བརྗོད་ཡུལ་ལས་འདས། རྗེ་རིན་པོ་ཆེ་ལ་ཕྱག་འཚལ་ལོ་གསུངས་ནས། ད་སྐྱོབ་པའི་ཡན་ལག་བདུན་པ་དེ་དང་ཟུང་འབྲེལ་བྱས་ནས་དེ་ཅིག་གསུངས་ཡོང་དུས། དེ་ནས་རང་གི་སེམས་ཉིད་གདོད་ནས་འོད་གསལ་འགྲོ་འོང་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་གནས་ལུགས་ཕྱག་རྒྱ་ཆེན་པོ་དེ་རང་དེ་ནི་བའི་བླ་མ་སྐུ་བཞིའི་བདག་ཉིད་ཅན་ཞིག་ཡིན་པ། ད་དེ་འདྲའི་ཅིག་ལ་ཡང་བསྒོམས་ནས་དེ་འདྲའི་ཡོང་གི་འདུག་ག། འོ་དེ་འདྲ་ཡིན་དུས་ད་སྤྱིར་བཏང་གི་ཅིག་ང་རང་ཚོ་བླ་མ་སྒོམ་ཚུལ་དེ་ལ་ཡང་དེ་ནི་གོ་རིམ་འདྲ་བོ་བྱས་ན་དེ་རེད། ད་ཡིན་ནའི་འདི་ན་དཔེར་ན་སྤྱིར་བཏང་གི་ང་རང་ཚོ་གསོལ་བ་བཏབ་པའི་སྐབས་ལ་བླ་མ་དེ་ཆོས་སྐུ་ལྟར་དུ་གསོལ་བ་བཏབ་པ་ཡིན་ན། དེ་ནི་ང་རང་ཚོ་རྒྱུད་ལ་ཡང་གནས་ལུགས་ཕྱག་རྒྱ་ཆེན་པོ་སྐྱེ་ཡག་ལ་ཕན་ཐོགས་ཡོང་གི་རེད། ཨ་ནི་བླ་མ་དེ་ལོངས་སྤྱོད་རྫོགས་པའི་སྐུའི་རྣམ་པ་ཅན་དུ་བསྒོམས་ནས། ཨ་ནི་དེ་འདྲ་བྱས་པ་ཡིན་ན། ད་ག་རེ་ཟེར་དགོས་རེད། རང་གི་འདོད་པའི་དོན་ཐམས་ཅད་འགྲུབ་ཐུབ་པ་ཡོང་གི་རེད། དེ་ནི་བླ་མ་སྤྲུལ་སྐུར་འདུ་ཤེས་སྐྱེས་ནས་དེ་ནི་བསྒོམས་པ་ཡིན་ན་འགྲོ་བ་སེམས་ཅན་ལ་ཕན་པ་རྒྱ་ཆེན་པོ་འབྱུང་ཐུབ་ཀྱི་རེད་གསུངས་འདུག་ག། དེ་འདྲ་ཡིན་དུས་བླ་མ་སྐུ་གསུམ་གྱི་བདག་ཉིད་དུ་བལྟ་ཞིང་། རྒྱལ་བའི་ཡོན་ཏན་ཐམས་ཅད་འབྱུང་བའི་གཏེར། བླ་མ་ལ་ནི་རབ་ཏུ་གུས་པའི་ཤུགས་དྲག་པོས་གསོལ་བ་འདེབས་ཤིང་རང་སེམས་དང་དབྱེར་མེད་དུ་བསྒོམ་མོ་ཟེར་ནས། འོ་ད་འདི་དེ་འདྲས་ཅིག་གསུངས་འདུག། ད་འདི་ཡིན་དུས་ད་སྤྱིར་བཏང་གི་ཚོགས་རྫོགས་པར་འདོད་ན་སྤྱི་བོར་གསུངས། ད་དཔེར་ན་སྤྱིར་བཏང་གི་བླ་མ་སྒོམ་སའི་གནས་དེ་རང་ཅིག་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་གི་ཆེད་དུ་ཚོགས་རྫོགས་པར་འདོད་ན། དེ་ནི་རྩ་བའི་བླ་མ་དེ་སྤྱི་བོའི་གཙུག་ཏུ་སྒོམ་ཡག་དང་། ཨ་ནི་རང་གི་སེམས་རྟོགས་པར་འདོད་ན་སྙིང་ག་གསུངས་འདུག་པ། དེ་ནི་ད་རང་གི་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ་རྟོགས་པར་འདོད་ཀྱི་འདུག་ན། ཨ་ནི་བླ་མ་དེ་རྒྱུན་དུ་རང་གི་སྙིང་ག་ལ་བཞུགས་ནས་རེད་བ། དེ་ནི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གར་པདྨའི་སྟེང་བཞུགས་ནས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར། ང་རང་ཚོ་ནམ་རྒྱུན་གསོལ་བ་འདེབས་པ་ནང་བཞིན་རང་གི་སྙིང་ག་ལ་བཞུགས་པ་དེ་འདྲའི་བསྒོམས་ན། དེ་ནི་རང་གི་རྒྱུད་ལ་ཡང་རྟོགས་པ་འཆར་ཡག་ལ་སོགས་པ་དེ་འདྲས་ལ་ཡང་དེ་ནི་ཕན་ཐོགས་ཡོང་གི་རེད་གསུང་གི་ཡོད་ས་རེད། གེགས་དང་བར་ཆད་སེལ་བར་འདོད་ན་གསང་བ་སྟེ། གནས་གསུམ་གང་རུང་དུ་བརྟན་པར་བཞུགས་པ་བསྒོམས་ཏེ། ད་འདི་ཅིག་གེགས་དང་བར་ཆད་ལ་སོགས་པ་སེལ་བར་འདོད་ན། དེ་ནི་བླ་མ་ནི་གསང་གནས་སམ་ཡང་ན་ད་ལྟེ་བ་དེ་འདྲས་ལ་ཡང་ག་བ་བསྒོམས་ནས་འགྲིག་གི་ཡོད་ས་རེད། དེ་འདྲས་ལ་བསྒོམས་པ་ཡིན་ནའི་ཨ་ནི་འགྲིག་གི་རེད་གསུངས་འདུག་ག། དེ་ནི་སྤྱིར་བཏང་གི་ང་རང་ཚོ་ནམ་རྒྱུན་སྐྱོབ་པ་རིན་པོ་ཆེ་གི་དམིགས་པ་གེགས་སེལ་གྱི་ནང་ནས་གསུང་ཡག་བྱས་པ་ཡིན་ན། ནད་དང་གནོད་པ་སྡུག་བསྔལ་ལ་སོགས་པ་དེ་འདྲས་ཞི་བར་བྱས་ནས། དེ་ནི་ནད་ལ་སོགས་པ་ཞི་བར་འདོད་པ་དེ་འདྲས་བྱས་པ་ཡིན་ན། དེ་ནི་བླ་མ་ལྟེ་བའི་འོག་གི་སོར་བཞིའི་མཚམས་ད་དེ་འདྲའི་རྩ་གསུམ་འདུས་པའི་གནས་དེ་འདྲ་ལ་ཡང་སྒོམ་དགོས་ཡ་ཅིག་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་མདོར་ན་ང་རང་ཚོ་བླ་མ་སྒོམ་ཚུལ་དེ་དེ་འདྲས་བྱས་ནས་སྒོམ་ན་འགྲིག་གི་རེད་གསུངས་པ་ཡིན་པ་འདྲ། སྒོམ་པ་སྟེ་གསང་བ་འདུས་པ་ལས། ད་འདི་ད་ཅི་དེ་ནང་ནས་གསུངས་འདུག། གསང་བ་འདུས་པ་ལས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་དངོས་གྲུབ་ནི་སློབ་དཔོན་གྱི་ལུས་དང་ངག་དང་སེམས་རྡོ་རྗེ་ལ་གནས་སོ་ཞེས་གསུངས་སོ། ད་ཐོས་བསམ་སྒོམ་པས་དོན་ཡང་དག་པར་མཐོང་བའི་མིག་བླ་མ་མེད་ན་རྣམ་གྲོལ་ཐར་པའི་སར་ཕྱིན་མི་ནུས་ལ་གསུངས་རེད། ད་རེས་སྤྱིར་བཏང་གི་ང་རང་ཚོ་བླ་མ་མ་བསྟེན་པ་ཡིན་ན་དེ་ནི་མིག་མེད་པ་ལྟ་བུ་ཅིག་རེད་གསུང་གི་ཡོད་ས་རེད། མིག་མེད། ད་འདི་བླ་མ་ལ་མོས་གུས་མ་བྱས། བླ་མ་མ་བསྟེན་པ་ཡིན་ན་མིག་མེད་པའི་གང་ཟག་དང་གཅིག་པ་རེད། དེ་འདྲས་ཅིག་གསུངས་འདུག་བ། དེ་དངོས་གནས་ད་ང་རང་ཚོ་སྤྱིར་བཏང་གི་རང་སོ་སོ་རང་གི་མྱོང་བ་སོ་སོའི་ཐོག་ནས་བསམ་བློ་འདྲ་པོ་ཅིག་དགོངས་པ་བཞེས་པ་ཡིན་ནའི་དེ་དངོས་གནས་རང་རེད་བསམ་གྱི་འདུག། དེ་ནས་ད་ལྟ་ཅིག་ང་རང་རང་གི་ཅིག་སོ་སོ་མྱོང་བའི་ཐོག་ནས་བཤད་པ་ཡིན་ནའི་བསམ་བློའི་ནང་ལ་དེ་འདྲའི་འདྲ་པོ་ཅིག་འཁོར་ཡོང་གི་འདུག། དེ་ནས་སྔོན་མ་ང་ལབ་ཀྱི་ལ་འདུག་བསྡད་ནས་མཚམས་འདྲ་པོ་བསྡད་ཡོང་དུས། དེ་ནས་གཞི་ནས་དངོས་གནས་ཅིག་མཚམས་འདྲ་པོ་བྱས་ཉམས་ལེན་འདྲ་པོ་བྱས་ཡོང་དུས། དེ་ནས་བླ་མ་སྐུ་དྲིན་ཆེན་པོ་ཡིན་པ་དེ་གཞི་ནས་བསམ་བློ་འདྲ་པོ་ཅིག་འཁོར་ཡོང་གི་འདུག། དེ་དངོས་གནས་ད་ཅིག་ངས་དེ་དུས་དེ་འདྲས་ཅིག་ཟེར་ཡོད། སྡུག་བསྔལ་གྱིས་མནར་མྱ་ངམ་གྱི་ཐང་དུ། དམུས་ལོང་ཅིས་ཀྱང་ལྟོས་བྲལ་དུ་གྱུར་ཚེ། ལམ་བཟང་སྟོན་པ་དྲིན་ཅན་གྱི་བླ་མའི་བཀའ་དྲིན་དྲན་ནོ་ཐུགས་རྗེ་ནི་གཟིགས་མཛོད་ཟེར། འོ་ད་དེ་དེ་འདྲ་པོ་ཅིག་རེད། ད་ང་རང་ཚོ་དངོས་གནས་ཅིག་བླ་མ་མེད་པ་ཡིན་ན་མི་མིག་ལོང་བ་ཅིག་དེ་ནི་ལོང་བ་ཐང་དཀྱིལ་དུ་ལུས་ནས་ཅིག་ག་འགྲོ་འདི་འགྲོ་ཧ་མ་གོ་བསྡད་པའི་བཟོ་འདྲ་པོ་ཅིག་རེད་དེ། ཚོར་སྣང་འདྲ་པོ་ཅིག་ཡོང་གི་འདུག་དེ་ཡིན་དུས་ད་བླ་མ་དགེ་བའི་བཤེས་གཉེན་ཟེར་མཁན་དེ་མཇལ། ཨ་ནི་བླ་མ་དགེ་བའི་བཤེས་གཉེན་གྱི་དངོས་གནས་ཅིག་ད་ནི་དགེ་དང་སྐྱོན། ཨ་ནི་ཅིག་ད་དེ་འདྲས་ཀྱི་ཅིག་ལམ་སྒྲུབ་པའི་སྒྲུབ་ཚུལ་སྒོམ་ཚུལ་ཐབས་ཚུལ་ད་དེ་འདྲས་ཀྱི་མན་ངག་དང་བཅས་པ་གསུངས་གསུངས་ཡོང་དུས་ཙ་ནས་དེ་ནི་དངོས་གནས་གཞི་ནས་རང་སོ་སོ་ཅིག་ཡང་མགོ་འདྲ་པོ་ཅིག་ཚོས་ཡོད་པ་ཡིན་དུས་དེ་ནི་དངོས་གནས་བླ་མ་མེད་པ་ཡིན་ན་མིག་མེད་པ་དང་གཅིག་པ་རེད་བ། དེ་ཡིན་པ་འདྲ། དེ་ཡིན་དུས་དེ་ནི་དངོས་གནས་བླ་མ་དགེ་བའི་བཤེས་གཉེན་ཟེར་མཁན་དེ་ཡོད་པ་དེ་ང་རང་ཚོ་ལ་མིག་ཡོད་པ་ནང་བཞིན་ཅིག་ཆགས་པ་དེ་ཡིན་པ་འདྲ་བསམ་གྱི་འདུག་མིག་མེད་ན་རྣམ་གྲོལ་ཐར་པའི་སར་ཕྱིན་པར་མི་ནུས་ལ་གསུངས། ད་དེ་ད་ག་རང་རེད། བླ་མ་མེད་ན་ཨ་ནི་རྣམ་གྲོལ་གྱི་ཐར་པའི་ས་ལ་ཕྱིན་ནུས་པ་དེ་ཡོང་ཡ་ཡོད་མ་རེད་བ། ང་རང་ཚོ་རང་གིས་ནི་མིག་མེད་པ་རེད། མིག་མེད་པ་ཡིན་དུས་སོ་སོ་རང་གིས་རང་ཚུགས་ཀྱང་མ་ཕེབས་པ་ཡིན་ན་ཨ་ནི་དེ་བས་ཀྱང་དེ་ནི་ལམ་ཡང་དག་པ་ཅིག་གི་ས་ལ་འགྲོ་ཡ་དེ་དེ་བས་ཀྱང་ཁག་པོ་བྱས་ཏེ་ཡོད་རེད་བསམ་གྱི་འདུག་བླང་དོར་སྟོན་པའི་མིག་བླ་མ་དང་ལྡན་ན་ཟེར། ད་བླ་མ་དེ་བླང་དོར་སྟོན་པའི་མིག་བླ་མ་དང་ལྡན་ན་དེ་ནི་རྣམ་པར་གྲོལ་བའི་སར་ཕྱིན་ཏེ་སངས་རྒྱས་པར་འགྱུར་རོ་ཟེར། ད་འདི་ལས་དཔེར་ན་དེ་འདྲའི་རེད་ཅེས་བསམ་བློ་འཁོར་གྱི་འདུག་ད་ག་རེ་ཟེར་བ་རེད། ང་རང་ཚོ་བླ་མས་ཐོག་མར་ཨེ་ནི་སོ་ཐར་གྱི་སྡོམ་པ་གནང་། དེ་ནི་སོ་ཐར་གྱི་སྡོམ་པ་གནང་བ་དེ་ལ་བརྟེན་ནས་དེ་ནི་ང་རང་ཚོ་ངེས་པར་འབྱུང་བའི་ཅིག་ཚུལ་ཁྲིམས་འདྲ་པོ་ཅིག་སྲུང་ཡག་གི་དེ་འདྲའི་འགོ་ཚུགས། ཨ་ནི་དེ་འདྲས་ཅིག་བྱས་ནས་ད་ག་ལེ་ག་ལེ་ལ་རིམ་པ་བཞིན་དུ་ཅིག་དངོས་གནས་ཨེ་ནི་སྲིད་པ་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་དེ་ནི་ཅིག་འདི་ལས་ཕར་ཐར་ཡག་གི་ཐབས་ལམ་ཅིག་དེ་ནི་བླ་མ་ལ་བརྟེན་ནས་ཡོང་བསྡད་པ་ཡིན་དུས་ཨ་ནི་ད་ཅིག་དངོས་གནས་བླ་མ་འདི་ང་ཚོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་སྒྲོལ་བར་མཛད་མཁན་གྱི་དེ་ནི་དཔེར་ན་ལམ་སྟོན་གྱི་གྲུ་ལྟ་བུ་ཟེར་ནའི་འདྲ། ད་དེ་འདྲས་ཅིག་ཆགས་བསྡད་པ་རེད། བཟོ་འདྲ་ཅིག་རེད་འདུག་བ། དེ་འདྲས་ཅིག་རེད་འདུག་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་དཔེར་ན་ཐེག་པ་ཆེན་པོའི་དབང་དུ་བྱས་ནས་བཤད་པ་ཡིན་ན་ང་རང་ཚོ་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་འདྲ་པོ་ཅིག་བྱས། ཨ་ནི་ཅིག་དེ་འདྲས་བྱས་པ་ཡིན་ན་ད་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པའི་ཐབས་དང་རྒྱུ་ཉག་གཅིག་པུ་དེ་ག་རེ་རེད་ཟེར་ན་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་པ་རེད། དེ་ཡིན་དུས་དེ་ནི་བླ་མ་དགེ་བའི་བཤེས་གཉེན་གྱིས་ང་རང་ཚོ་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་གནང་། ཨ་ནི་ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ཨ་ནི་གནང་བ་ཙམ་དུ་མ་ཟད་པའི་རང་གི་རྒྱུད་ལ་ཡང་ཉམས་སུ་ལེན་སྟངས་ཀྱི་དེ་ནི་བློ་སྦྱོང་བྱེད་སྟངས་ཀྱི་རིམ་པ་རབ་དང་རིམ་པ་མང་པོ་ཅིག་གསུངས། དེ་འདྲས་ཅིག་བྱས་པ་ལ་བརྟེན་ནས་ཨ་ནི་རིམ་པས་བཞིན་དུ་ཅིག་ང་རང་ཚོ་སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན་ཞིག་ཡིན་ན་ཡང་ཅིག་ད་དངོས་གནས་ཨ་ནི་ཐར་པ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ལ་ཡང་ཅིག་དང་བ་སྐྱེ་ཡག་དང་དད་པ་སྐྱེ་ཡག་ཨ་ནི་དེའི་ཆེད་དུ་ཅིག་ཐབས་ཅི་དྲག་གི་སྒོ་ནས་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཐབས་ཀྱི་བསམ་བློ་འདྲ་པོ་ཅིག་འཁོར་ཡོང་དུས་དེ་ནི་དེ་དངོས་གནས་ཅིག་ད་བླ་མའི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་དེ་ནི་ང་རང་ཚོ་ནང་བྱང་ཆུབ་སེམས་དཔའི་སྡོམ་པའི་དབང་དུ་བྱས་ནས་བཤད་ནས་བླ་མ་བཀའ་དྲིན་ཆེན་པོ་ཡིན་པ་ཅིག་བསམ་བློ་འཁོར་དགོས་པ་ཅིག་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་ཅིག་དངོས་གནས་ད་གསང་སྔགས་ཀྱི་རྒྱུད་སྡེ་མང་པོ་ཅིག་གི་དབང་ལུང་མན་ངག་དང་བཅས་པ་གནང་ཡོད་རེད། དེ་འདྲས་ལ་ཡིན་དུས་དེ་ནི་ང་རང་ཚོ་ཅིག་བླ་མས་དེ་ནི་དབང་བཞི་ཆ་ཚང་བ་ཅིག་གནང་བ་ལ་བརྟེན་ནས་དེ་ནི་ང་རང་ཚོ་ཅིག་ཨ་ནི་འབྲས་བུ་སྐུ་བཞི་འགྲུབ་བྱེད་ཀྱི་ས་བོན་དང་བག་ཆགས་དེ་གའི་རྒྱུད་ལ་ཅིག་བཞག་དེ་བཞག་པ་ཙམ་དུ་མ་ཟད་པའི་དེ་ནི་ང་རང་ཚོ་ལམ་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་ལ་སོགས་པ་དེ་ཚོ་ལ་ཉམས་ལེན་བྱེད་ཡག་ཅིག་དེ་འདྲས་ཀྱི་གོ་སྐབས་ཡོང་ཡག་དེ་ཚོ་བླ་མས་དབང་གནང་། དེ་ནི་དེ་འདྲས་ལ་བརྟེན་ནས་ཨ་ནི་གདམས་པ་གནང་ནས་བྱུང་བསྡད་པ་ཡིན་དུས་དེ་ནི་བླ་མ་དེ་བཀའ་དྲིན་ཆེན་པོ་ཅིག་ཡིན་པ་ཅིག་དེ་འདྲས་ཅིག་བསམ་བློ་འཁོར་དགོས་ཀྱི་ཡོད་ས་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་མཐར་ཐུག་ཅིག་ངེས་དོན་གནས་ལུགས་ཕྱག་རྒྱ་ཆེན་པོའི་དོན་གྱི་ཐོག་ནས་ཞུས་པ་ཡིན་ན་ཡང་དེ་ནི་བླ་མས་ཅིག་རང་གི་སེམས་ཀྱི་གནས་ལུགས་ཨ་ནི་ཅིག་ངོ་སྤྲད་ནས་ཨ་ནི་དེ་འདྲས་ལ་བརྟེན་ནས་ཅིག་རང་གི་ཡིན་ནས་ཅིག་ད་ག་རེ་ཟེར་དགོས་རེད། རང་གི་ཐ་མལ་གྱི་ཤེས་པ་ཟེར་ནས་མི་འདུག་འདྲ། ཨ་ནི་ཡེ་གདོད་ནས་ཡོད་པའི་རང་གི་སེམས་ཀྱི་གནས་ལུགས། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་དེ་འདྲའི་ཅིག་ལ་ཡང་ཅིག་ད་ཐོག་མར་ཅིག་བླ་མའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གོ་བ་འདྲ་པོ་ཅིག་ཆགས། དེ་ནས་ཅིག་གོ་བ་དེ་རང་གི་ཅིག་ག་ལེ་ག་ལེ་གི་ཅིག་ཉམས་མྱོང་འདྲ་པོ་ཅིག་བསགས་ནས་ རྒྱུད་ལ་སྦྱར་ཡོང་པ་ཡིན་ན། དེ་ནི་དེ་ནས་ཅིག་མྱོང་བ་འདྲ་བོ་ཕྲ་ལ་ཕྲན་བུ་འདྲ་བོ་སྐྱེས། ཨ་ནི་དེ་ཡིན་དུས་ཙང་ནས་མཐར་ཐུག་ད་དངོས་གནས་ཅིག་བླ་མས་གསུངས་པའི་གནས་ལུགས་དེ་གའི་དེ་ལ་ཡང་ཡིད་ཆེས་དང་དད་པ་སྐྱེ་ཡ་དེ་འདྲ་ཅིག་ཡོད་བསྡད་པ་ཡིན་དུས། ད་དངོས་གནས་ཀྱི་ད་མདོར་ན་ཨ་ནི་རྣམ་གྲོལ་གྱི་ས་ལ་ཕྱིན་པར་བྱེད་པ་སངས་རྒྱས་པར་འགྱུར་གྱི་རེད་གསུང་ཡ་དེ། ད་དངོས་གནས་བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་ཐུབ་པ་ཡིན་ན་དེ་འདྲ་ཅིག་ཡོང་ཡ་དེ་གཏན་འཁེལ་འདྲ་བོ་ཅིག་ཡིན་པ་རེད། དེ་ཡང་འདུས་པ་བཤད་རྒྱུད་ལས་གསུངས་རེད་ད། གསང་བ་འདུས་པའི་བཤད་རྒྱུད་ལས་གསུངས་ཡོད་པ་འདྲ། སྐྱེ་བ་འཛིན་པ་མེད་པ་ཡི། གྲུ་ཡི་ཕ་རོལ་ཕྱིན་མི་འགྱུར། ཡོན་ཏན་ཐམས་ཅད་རབ་རྫོགས་ཀྱང་། བླ་མ་མེད་ན་སྲིད་མཐར་མིན། ད་དེ་ཡིན་དུས་དཔེར་ན་ང་རང་ཚོ་གྲུ་འདྲ་བོ་གཅིག་ནང་ལ་ཞུགས། ད་དཔེར་ན་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལྟ་བུ། ཨ་ནི་འཁོར་བའི་མཚོ་འདི་ལས་ཕར་སྒྲོལ་འདོད་ཀྱི་བསམ་པ་འདྲ་བོ་ཅིག་ཡོད་ཡིན་པ་རེད། དེ་ཡིན་དུས་ད་དེ་སྒྲོལ་ཡག་གི་ཆེད་དུ་ང་རང་ཚོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཅིག་ཐོབ་ཡོད་རེད་བ། མི་ཡི་གྲུ་ལ་བརྟེན་ནས་སུ། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱིས་ནས་རྙེད་དཀའ་བ། རྨོངས་པ་དུས་སུ་གཉིད་མ་ལོག་གསུངས་པ་ལྟར་གྱི། ད་དེ་ལྟ་བུ་ང་རང་ཚོ་སྡུག་བསྔལ་གྱི་ཆུ་བོ་འདི་ལས་སྒྲོལ་ཡག་གི་དལ་འབྱོར་ལུས་ཀྱི་གྲུ་གཟིངས་ལྟ་བུ་ཅིག་ནི་ང་རང་ཚོ་ལ་ཡོད་བསྡད་པ་རེད། ད་རེད་དེ་ཡིན་ན་ཡང་ཨེ་ནི་གྲུ་གཟིངས་འདི་བཏང་མཁན་གྱི་རྐྱལ་བ་འཛིན་མཁན། དཔེར་ན་ཀོ་བ་བཏང་མཁན་དེ་འདྲ་ལ་ཡ་དེ་ནི་ཀོ་གྲུ་བཏང་མཁན་དེ་རྐྱལ་བ་ཟེར་མཁན་ཅིག་ཡོད་རེད་བ། ཨེ་ནི་ཆུའི་ནང་ལ་ད་རྐྱལ་བ་དེ་བཏང་ནས་དེ་ནི་གྲུ་སྒྲོལ་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་རྐྱལ་བ་འཛིན་པ་མེད་ན་གྲུ་ཡི་ཕ་རོལ་ཏུ་ཕྱིན་པར་འགྱུར་གྱི་མ་རེད། ཡོན་ཏན་ཐམས་ཅད་རབ་རྫོགས་ཀྱང་། བླ་མ་མེད་ན་སྲིད་མཐར་མིན། དེ་འདྲ་ཡིན་དུས་ད་ང་རང་ཚོ་ལ་ཅིག་གཞན་དག་གི་ཅིག་ད་ཡོན་ཏན་ག་རེ་ཅིག་ད་དཔེར་ན་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལ་སོགས་པ་དེ་འདྲས་ཀྱི་ད་ཅིག་ག་ས་ཅིག་ནི་ཕར་ཕྱིན་དྲུག་གི་ཡོན་ཏན་ལ་སོགས་པ་དེ་འདྲའི་ཆ་ཚང་ང་ཅིག་ཐོབ་ཀྱི་མེད་ཡོད་པ་ཡིན་ན་ཡང་། ད་ཅིག་དངོས་གནས་བླ་མ་མེད་ན་སྲིད་པ་ལས་ཐར་ཐུབ་ཀྱི་མ་རེད། དེ་འདྲའི་ཅིག་ལ་གསུང་གི་མེད་འགྲོ། ཡོན་ཏན་ཐམས་ཅད་རབ་རྫོགས་ཀྱང་། ད་ཡིན་ན་ཡང་སྤྱིར་བཏང་གི་ང་རང་ཚོ་སྤྱིར་གྱི་ཨེ་ནི་ཅིག་ད་ག་རེ་ཟེར་བ་རེད། རིག་པའི་གནས་མང་པོ་ཅིག་ཤེས་པ་དང་ཡོན་ཏན་མང་པོ་ཅིག་ཤེས་ཀྱི་ཡོད་ན་ཀྱང་། ཨེ་ནི་ཅིག་བླ་མ་དགེ་བའི་བཤེས་གཉེན་ཅིག་གི་རྗེས་སུ་ཟིན། དེའི་རྗེས་སུ་འཇུག་ནས་དེ་ནི་ཅིག་ལམ་ཚུལ་བཞིན་དུ་ཉམས་སུ་མ་ལེན་པ་ཡིན་ན། དེ་ནི་སྲིད་པ་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཐར་ཐུབ་ཀྱི་མ་རེད་གསུང་གི་ཡོད་ས་རེད། དེ་ཡིན་དུས་བླ་མ་མེད་ན་སྲིད་མཐར་མིན་ཅེས་གསུངས་སོ་གསུངས་རེད། ད་དེ་འདྲའི་ཅིག་དེ་རིང་འདི་ག་ཅིག་ལ་བཞག་ནས་འགྲིག་ས་རེད། དེ་རིང་ད་སྤྱིར་བཏང་གི་ང་རང་ཚོ་གནམ་གང་རེད། ཨེ་ནི་གནམ་གང་ཡིན་དུས་ཙ་ནས་ད་དེ་རིང་འདི་མང་ཆེ་གནང་མཁན་མང་པོ་བྱུང་སོང་། ཨེ་ནི་དེ་འདྲ་ཡིན་དུས་དེ་ནས་ཐམས་ཅད་ཀྱིས་བསྔོ་བ་སྨོན་ལམ་ཅིག་གནང་བཞག་ནས་དེ་འདྲ་ཅིག་རེད། དེ་ཡིན་དུས་ད་མདོར་ན་ནི་ཞུས་པ་ཡིན་ན་ང་རང་ཚོ་ད་ལྟ་བཞི་པ་ཡོན་ཏན་གྱི་སྙིང་པོ་བླ་མ་བསྒོམ་པ་ཟེར་མཁན་འདི་ད་ང་རང་ཚོ་ལྔ་སྡེ་གི་ནང་གི་ཉམས་ལེན་གྱི་གནད་འགག་ཆེ་ཤོས་ཅིག་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་ད་སྤྱིར་བཏང་གི་ང་ཚོ་བླ་མ་སྐུ་བཞི་སྒོམ་ཡག་དང་དེ་ཚོ་མང་ཆེ་ཅིག་ཕལ་ཆེར་འགྲོ་མགོན་ཕག་མོ་གྲུ་པའི་དེ་ནི་བཀའ་འབུམ་དེ་ཚོ་ནང་ལས་གསལ་གྱི་ཡོད་པའི་བཟོ་འདྲ་བ་འདུག་དེ་འདྲ་ཡིན་དུས་དེ་ཡིན་དུས་ད་འགྲོ་མགོན་ཕག་མོ་གྲུ་པའི་དེ་ནི་ད་དེ་དགོངས་པའི་སྙིང་བཅུད་རེད་པ། དེ་གའི་དེ་ཚུར་བསྡུས་ནས་དེ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ད་ལྔ་ལྡན་གྱི་ཉམས་ལེན་བྱེད་ཡག་ཅིག་ཕྱག་བཞེས་ཅིག་དེ་འདྲ་ཅིག་གནང་ཡོད་རེད་པ། དེ་འདྲ་ཡིན་དུས་དེ་རེད། ཨ་ནི་གཉིས་ནས་ཆ་མཚོན་ནས་ཞུས་པ་ཡིན་ན་ད་ལྟ་ང་རང་ཚོ་སྤྱིར་བཏང་གི་བླ་མ་སངས་རྒྱས་སུ་བལྟ་ཟེར་ཡག་འདི་ལ་ཡ་དགོངས་པ་འདྲ་བོ་ཅིག་ཁ་ཁ་ཤས་ནས་བཞེས་ཡག་མེད་འགྲོ་བསམ་གྱི་འདུག་དེ་ནས་བླ་མ་སངས་རྒྱས་སུ་བལྟ་ཟེར་ཡག་འདི་ལ་ཡ་ཕྱོགས་གཅིག་ནས་ང་རང་འདུག་སེ་བསམ་བློ་འདྲ་བོ་བཏང་ཡ་ཡིན་ན་ང་རང་ཚོ་དཔེར་ན། དེ་ནས་སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས། དྲི་མ་དེ་སེལ་སངས་རྒྱས་དངོས་གསུངས་དུས། སེམས་ཅན་ཐམས་ཅད་ཀྱང་ངོ་བོ་ཡེ་དག་གི་ཆ་ནས་བཤད་པ་ཡིན་ན་སངས་རྒྱས་ཆགས་བསྡད་ཀྱི་ཡོད་རེད་བ། སེམས་ཅན་རྣམས་ནི་སངས་རྒྱས་ཉིད་གསུངས་དུས། དེ་འདྲའི་དགོངས་པ་ནས་བཞེས་པ་ཡིན་ནའི་བླ་མ་སངས་རྒྱས་སུ་བལྟ་དགོས་པ་དེ་རྒྱུ་མཚན་དེ་འདྲའི་འདྲ་བོ་གཅིག་རེད་དེ་ཡོད་ས་རེད་བསམ་གྱི་འདུག་ང་རང་འདུག་བསམ་བློ་བཏང་ན། ཨ་ནི་གཉིས་ནས་ཆ་མཚོན་ནས་བཤད་པ་ཡིན་ན་དེ་ནི་ཁ་སང་ང་ཚོ་དཔེར་ན་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་གའི་གདན་གསུམ་ཚང་བའི་ལྷ་ཡི་ངོ་བོ་ཡིན་པ་ཅིག་གསུངས་ཡོད་དུས། དེ་ནི་བླ་མའི་ ཕུང་ཁམས་སྐྱེ་མཆེད་ལ་སོགས་པ་དེ་ཐམས་ཅད་ཀྱང་དེ་ནི་གདན་གསུམ་ཚང་བའི་ལྷ་ཡི་ངོ་བོ་དེ་འདྲས་ཅིག་ཆགས་ཡོང་དུས་བླ་མ་སངས་རྒྱས་སུ་ལྟ་ཡག་དེ་འདྲས་ཅིག་གནས་ཚུལ་ཆགས་ཀྱི་ཡོད་རེད་བ། དེ་རེད། ཨེ་ནི་གཉིས་ནས་བཤད་པ་ཡིན་ན། སྤྱིར་གྱི་ང་རང་ཚོ་སྔ་མོ་ང་དེ་ད་ལྟ་པེ་ཅིང་ནང་བསྟན་སློབ་གླིང་ལ་ཡང་ཅིག་བསྡད་པའི་སྐབས་ལ། དེ་དུས་ང་ཚོ་དེ་ནས་ས་དགེ་བཀའ་རྙིང་ཐམས་ཅད་ནས་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་དེ་འདྲས་དགེ་རྒན་ལ་ཡང་གདན་འདྲེན་ཞུས་གནང་རེད། དེ་གནང་ནས་གནང་དུས་ཙ་ནས་བླ་བྲང་བཀྲ་ཤིས་འཁྱིལ་གྱི་རྒན་དགེ་འདུན་རྒྱ་མཚོ་ཞུ་མཁན་ཅིག་ཡོད་རེད། ད་དཔེ་མི་སྲིད་པའི་དགེ་བཤེས་བསམ་གྱིས་མི་ཁྱབ་པ་ཞིག་འདུག་དངོས་གནས་མཇལ་བ་ཙམ་གྱིས་དད་པ་སྐྱེ་དགོས་ཡ་དེ་འདྲ་ཡག་པོ་ཞེ་པོ་ཅིག་ཡོད་རེད། ཨེ་ནི་རྒན་ལགས་ཀྱིས་སྐབས་དེ་དུས་དེ་འདྲ་ཅིག་གསུངས་སོང་ང་། བླ་མ་སངས་རྒྱས་སུ་བལྟ་དགོས་པ་ཟེར་མཁན་དེ་ལ་ཨེ་ནི་ང་རང་ཚོ་རྒྱུ་མཚན་ཁ་ཤས་ཅིག་ནས་བསམ་བློ་བཏང་ཡ་ཡོད་རེད། དེ་ག་རེ་ནས་བསམ་བློ་བཏང་དགོས་རེད་ཟེར་ན། དཔེར་ན་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ཟེར་མཁན་དེ་རྟག་ཁྱབ་ལྷུན་གྲུབ་འབད་མེད་བྱས་ནས་གསུང་གི་ཡོད་རེད། དེ་ནས་སངས་རྒྱས་ཀྱི་མཛད་པ་དེ་ག་རེ་རེད་ཟེར་ན། གདུལ་བྱ་སེམས་ཅན་རྣམས་ལ་ཆོས་ཀྱི་འཁོར་ལོ་བསྐོར་ཡག་དེ་རེད། ཨེ་ནས་བླང་དོར་གྱི་ལམ་སྟོན་ཡག་དེ་རེད། བླང་དོར་གྱི་ལམ་སྟོན་པ་ལས་ལྷག་ཙམ་ཅིག་སངས་རྒྱས་ཀྱི་མཛད་པ་གི་གཞན་དག་གིས་གནང་ཡག་ཡོད་མ་རེད། དེ་ཡིན་དུས་དེ་རིང་ཁ་སང་ང་རང་ཚོ་ལ་ཡ་ཨེ་ནི་ཅིག་བླང་དོར་གྱི་གནས་ལུགས་སྟོན་མཁན་དེ་ག་དེ་བླ་མ་དགེ་བའི་བཤེས་གཉེན་རེད། དེ་ཡིན་དུས་སངས་རྒྱས་ཀྱི་མཛད་པ་སྒྲུབ་པའི་ཆ་ནས་བཤད་པ་ཡིན་ནའི་བླ་མ་སངས་རྒྱས་སུ་བལྟ་ན་རུང་གི་རེད། གཅིག་ནས། གཉིས་ནས་ཅིག་ད་ང་རང་ཚོ་ཅིག་དག་སྣང་གི་སྒོ་ནས་བཤད་པ་ཡིན་ན་ད་མི་འགྲིག་འགྲིག་པ་རེད་བ། ཨེ་ནི་གསུམ་ནས་བཤད་པ་ཡིན་ན། སྐབས་དེ་རྒན་ལགས་ཀྱིས་དེ་ཅིག་གསུངས་སོང་། དེ་ནི་ང་རང་ཚོ་ཐམས་ཅད་ད་ཚོང་རྒྱབ་པ་དང་མ་སོང་ནས་ཁེ་བཟང་གི་བསམ་བློ་འདྲ་པོ་ཞིག་བཏང་བྱས་བསམ་བློ་བཏང་གི་ཡིན་ན། ཁྱེད་རང་བླ་མ་སངས་རྒྱས་སུ་བལྟས་ན་ཁྱེད་རང་ལ་ཡང་ཁེ་ཕན་ཡོད་རེད་མ་གཏོགས་ཁྱེད་རང་ལ་གནོད་པ་ཡོད་མ་རེད། ཕ་རོལ་པོའི་བླ་མ་དེ་ལ་ཡང་ཅིག་ཨེ་ནི་ཡོན་ཏན་ཕུན་སུམ་ཚོགས་པ་ཡོད་ནའི་འདྲ་མེད་ནའི་འདྲ། རང་གི་དེ་བླ་མ་སངས་རྒྱས་སུ་བལྟ་གི་ཡིན་ན་ཁྱེད་རང་ལ་ཡང་ཕན་ཐོགས་ཡོད་རེད་མ་གཏོགས་གནོད་པ་ཡོད་མ་རེད། འོ་ད་ཕ་རོལ་པོའི་བླ་མ་དེ་ཅིག་མི་ཡོན་ཏན་ཕུན་སུམ་ཚོགས་པ་དང་ཡག་པོ་ལྡན་པ་ཡིན་ནའི་ཁྱེད་རང་གི་ལོག་ལྟ་སྐྱེས་བྱས་ངན་པ་ཅིག་ལ་ལྟ་གི་ཡིན་ན་ཁྱེད་རང་ལ་གྱོང་ཡོད་རེད་མ་གཏོགས་ཁེ་བཟང་ཡོད་མ་རེད། འོ་དེ་ཅིག་གསུངས་སོང་ང་། དེ་དངོས་གནས་ང་རང་འདུག་བསམ་བློ་བཏང་དུས། ད་ང་རང་ཚོ་དེ་རིང་ཁ་སང་བསམ་བློ་དངོས་ཡོད་ཀྱི་ཐོག་ནས་བལྟས་ནས་དེ་འདྲའི་འདྲ་པོ་ཅིག་རེད་བ། ཨ་ནི་ང་རང་ཚོ་ཐམས་ཅད་ཅིག་ལེགས་པར་འདོད་པ་ཤ་སྟག་རེད། དེ་ལེགས་པར་འདོད་པ་ཤ་སྟག་ཡིན་དུས་ཙང་ནས་ཨ་ནི་བླ་མ་སངས་རྒྱས་སུ་བལྟས་དེ་འདྲ་བལྟས་ཀྱི་ཡིན་ན་རང་ཉིད་ལ་ཡང་དངོས་གནས་ཅིག་ཕན་ཡོན་ཡོང་གི་རེད། ཨེ་ནི་ད་ག་ནང་བཞིན་རང་གི་རྒྱུད་ལ་ཡང་ཉམས་དང་རྟོགས་པ་སྐྱེ་ཡག་ལ་ཡང་ཕན་ཐོགས་ཡོང་གི་རེད་མ་གཏོགས་དེ་གནོད་སྐྱོན་མེད་པ་ཅིག་རེད་བ། དེ་ཙམ་དུ་མ་ཟད་པའི་ཐ་ན་ང་རང་ཚོ་ད་དཔེར་ན་གསང་སྔགས་རྡོ་རྗེ་ཐེག་པ་དང་འདི་འདྲས་ཀྱི་ཆོས་ཀྱི་ཐོག་ནས་བཤད་པའི་བླ་མ་མིན་པ་ཡིན་ནའི། སྤྱིར་བཏང་གི་བཤད་པ་ཡིན་ན་ང་རང་ཚོ་སློབ་སྦྱོང་བྱེད་མཁན་གྱི་མི་གཅིག་གི་ངོས་ནས་བཤད་པ་ཡིན་ན། རང་ལ་སློབ་སྦྱོང་བསླབ་མཁན་གྱི་དགེ་རྒན་དེ་ལ་ཡ་ཨེ་ནས་ཅིག་མི་དེ་ཡག་པོ་རེད་བསམ་པ་གཅིག་དང་། མི་དེ་ལ་ཡ་དགའ་བ་དང་གུས་ཞབས་ཀྱི་བསམ་བློ་ཅིག་ཡོད་པ་ཡིན་ན་རང་གི་རྒྱུད་ལ་ཡོན་ཏན་སྦྱང་ཡག་ལ་ཕན་ཐོགས་ཡོད་རེད་བ། ཨེ་ནི་རང་གི་རྒྱུད་ལ་ཡ་ད་ཨོ་ད་དགེ་རྒན་འདི་ད་ཐེབས་ཆག་ཅིག་ལ་ཡོད་མ་རེད། ཁོ་ད་ཁེ་ཡོད་མ་རེད་བསམ་སོང་ཅིག་མཐོང་ཆུང་དང་ཁྱད་གསོད་ང་རྒྱལ་གྱི་བསམ་པ་ཅིག་སྐྱེས་བསྡད་པ་ཡིན་ན་རང་ཚོའི་ཡོན་ཏན་སྦྱང་ཡག་ལ་ཡ་གནོད་པ་ཡོད་རེད་མ་གཏོགས་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་མདོར་ན་ང་རང་ཚོ་ཆོས་སྒྲུབ་ཟེར་ནའི་འདྲ། དགེ་བ་སྒྲུབ་ཟེར་ནའི་འདྲ། ག་རེ་སྒྲུབ་ཟེར་ནའི་ཨེ་ནི་དེའི་དགེ་དང་སྐྱོན་གཉིས་ཀྱི་དབྱེ་བ་དེ་ཕྱེ་ཐུབ་པ་བྱས་ནས་ཨེ་ནི་དེ་བྱེད་ཀྱི་ཡིན་ན་དངོས་གནས་ཀྱི་ད་ཕན་ཡོན་ཆེན་པོ་ཅིག་ཡོང་གི་ཡོད་རེད་བསམ་གྱི་འདུག་དེ་གཅིག་རེད། གཉིས་ནས་དེ་དུས་སྐབས་དེ་རྒན་ལགས་ཀྱིས་རྒན་གྱིས་འདི་འདྲ་ཅིག་གསུངས་སོང་། ད་ལྟ་འདི་དངོས་གནས་གཞུག་གུ་བསམ་བློ་བཏང་དུས་དེ་དཔེ་གནད་འགག་ཆེན་པོ་ཅིག་ང་རའི་བསམ་བློ་ནང་ནས་གནད་འགག་ཆེན་པོ་ཞིག་མཐོང་གི་ཡོད། དཔེར་ན་དེ་གསུངས་སོང་ང་། དེ་དུས་རྒན་གྱིས་ཨ་ནི་ད་ལྟ་ཕུར་ལྕོག་ཡོངས་འཛིན་རིན་པོ་ཆེ་ཞུ་མཁན་འདི་ཨ་ནི་ད་ལྟ་ད་སྐུ་ཕྲེང་13པའི་ཡོངས་འཛིན་རེད་འདུག་བ། ཨ་ནི་ཡོངས་འཛིན་རིན་པོ་ཆེ་འདི་ཁོ་རང་དེ་ནི་གཞུག་གུ་ཉམས་ལེན་འདྲ་བོ་གནང་དེ་དུས་དེ་ནི་རྟོགས་པ་དེ་ཡག་ཅིག་དཔེ་ག་རེ་ཟེར་དགོས་རེད། ད་བོགས་འདྲ་བོ་ཐོན་ནས་རྟོགས་པ་ཡར་རྒྱས་འགྲོ་ཡག་དེ་དཔེ་ཁག་པོ་འདྲ་བོ་ཅིག་ཆགས། ཨ་ནི་དེ་འདྲའི་ཅིག་ཆགས་དེ་དུས་ཙ་ནས་ཁོ་རང་གིས་ད་འདི་ངའི་བླ་མ་ལ་མོས་གུས་ཀྱི་ལྟེམ་རྐྱང་ཅིག་བྱུང་ཡོད་ས་རེད། དེ་ག་འདྲའི་འདྲ་བོ་ཅིག་ཡིན་ན་བསམ། ཁོ་རང་གིས་ཅིག་ཆོས་འབྲེལ་ཐོབ་བསྡད་པའི་བླ་མ་ཐམས་ཅད་ལ་ཡ་ཅིག་ཞིབ་བཤེར་འདྲ་བོ་ཅིག་བྱས། དེ་བྱས་ཡོང་དུས་དེ་ནས་ད་བླ་མ་ཐམས་ཅད་ལ་ཅིག་ཁོ་རང་གི་མོས་གུས་མེད་པ་དང་དག་སྣང་མེད་པ་དེ་འདྲ་གང་ཡང་མེད་པ་རེད། ད་དེ་བྱེད་དུས་ག་འདྲ་འདྲ་ཅིག་ཡིན་ན་དགོངས་ནས་ཁོང་དེ་བསམ་བློ་བཏང་དུས། ཨ་ནི་ཁོ་རང་ཐོག་མར་ད་བླ་མ་སྤྲུལ་སྐུ་ཆུང་ཆུང་སྐབས་ལ་ཡ་གསོལ་དཔོན་ཅིག་ཡོད་རེད་གསུངས་རེད། གསོལ་དཔོན་ཅིག་ ཨེ་ནི་སློབ་དཔོན་དེ་ཐོག་མར་ཁོ་རང་ལ་ཡ་ཀ་ཁ་ག་ང་བསླབ་མཁན་གྱི་ཡི་གེ་བསླབ་མཁན་དེ་སློབ་དཔོན་དེ་རེད་གསུངས་འདུག་བ། སློབ་དཔོན་དེ་རེད། ཨ་ནི་དེ་སློབ་དཔོན་དེ་ཡི་གེ་བསླབས་ནས་གཞུག་གུ་སློབ་དཔོན་དེ་སྙིང་རྗེ། དེ་ནས་ཁོ་རང་ཆོས་མགོ་མ་ཐོན་པ་རེད། ཆོས་མགོ་མ་ཐོན་པ་བྱས་ནས་ཉང་རལ་ནང་ལ་ཡ་མི་ཚང་གཅིག་གི་ད་ནང་གི་ཕ་རྒན་འདྲ་པོ་བྱས་བྱས་བསྡད་ཡོད་ས་རེད། དེ་ཡིན་དུས་ཙང་ནས་དེ་ནས་གཞུག་གུ་ཁོ་རང་ཡོངས་འཛིན་རིན་པོ་ཆེ་ཁོ་རང་དགོངས་པ་འདྲ་པོ་ཅིག་བཞེས། དེ་དུས་ཙང་ནས་དེ་ནི་ཁོ་རང་གི་ནམ་རྒྱུན་ཆོས་འབྲེལ་ཐོབ་པའི་བླ་མ་ཐམས་ཅད་ལ་ཡ་ཅིག་གསོལ་བ་སྨོན་ལམ་འདྲ་པོ་སྐྱོང་གི་ཡོད་ས་རེད། ཡིན་ནའི་སྐབས་དེ་དུས་ཁོ་རང་ལ་ཡི་གེ་བསླབ་མཁན་གྱི་དགེ་རྒན་དེ་ད་གཞུག་གུ་ཁོ་མི་སྐྱ་འདྲ་པོ་ཆགས་པ་ཡིན་དུས་ཁོ་དཔེ་སེམས་ལ་མེད་པ་འདྲ་པོ་ཅིག་སྣང་བ་མེད་པ་ཅིག་ཆགས་པ་རེད་གསུང་གི་འདུག་བ། དེ་ཆགས་དུས་ཙང་ནས་དེ་ནི་གཞུག་གུ་ཁོ་རང་དགོངས་པ་ཅིག་བཞེས་དུས། ཨོ་ད་ད་ལྟ་ངས་དངོས་གནས་ཡོངས་འཛིན་བྱེད་ཐུབ་པ། བཀའ་རབ་འབྱམས་ཀྱི་གཞུང་ལ་ཡང་ཐོས་བསམ་བྱེད་ཐུབ་པ་དེ་ཐོག་མར་ང་ལ་ཡི་གེ་བསླབ་མཁན་གྱི་དགེ་རྒན་དེའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ། དེ་ཡིན་དུས་ངས་དགེ་བའི་བཤེས་གཉེན་དེ་ལ་ཡང་དངོས་གནས་གུས་ཞབས་མ་བྱས་པ་དང་དེ་ལ་ཡང་ཅིག་བཀའ་དྲིན་རྗེས་སུ་མ་དྲན་པ་དེ་འགྲིག་མི་འདུག་དགོངས་ནས་ཁོང་གིས་དེ་ནས་བཤགས་པ་དང་འགྱོད་པ་ལ་སོགས་པ་གནང་ནས་དེ་ནས་ཐུགས་རྒྱུད་ལ་ཡང་སྤངས་རྟོགས་ཀྱི་ཡོན་ཏན་དཔེ་ཤུགས་ཆེན་པོ་ཅིག་སྐྱེ་ཐུབ་པ་རེད་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་དུས་ང་རང་ཚོ་དངོས་གནས་ཅིག་སྤྱིར་བཏང་གི་ད་ག་རེ་ཟེར་དགོས་རེད། རང་སོ་སོ་ལ་མར་བསླབ་པ་སློབ་གཉེར་གནང་མཁན་རེད་བ། ད་ཅིག་མི་ཁྲི་མཐོ་པོ་སྒང་ལ་བཞུགས་པའི་བླ་མ་དེ་ཚོ་ལ་ད་ཅིག་ཡོང་གི་རེད་དེ། རང་དང་འདྲ་འདྲ་མཉམ་མཉམ་ཅིག་བཞུགས་བསྡད་མཁན་དགེ་བའི་བཤེས་གཉེན་རང་ལ་ཡང་ཉིན་མཚན་དུས་དྲུག་ཏུ་ཅིག་མར་སློབ་ཁྲིད་གནང་མཁན་ཡིན་ནའི་འདྲ། བཀའ་སློབ་གནང་མཁན་ཡིན་ནའི་འདྲ། དེ་ཚོ་ལ་ཅིག་གུས་ཞབས་དང་དང་བ་འདྲེན་མ་ཐུབ་པ་ཡིན་ན་དེ་དངོས་གནས་ཀྱི་ཅིག་དཔེ་མི་སྲིད་པའི་སྐྱོན་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་སྤྱིར་གྱི་ད་ཡི་གེ་ལྟ་བུ་རེད་བ། ད་ཅིག་དེ་འདྲའི་གི་ཅིག་སྤྱིར་བཏང་གི་རིག་གནས་དང་ཤེས་བྱ་བསླབ་མཁན་ཅིག་ལ་ཡིན་ནའི་དེ་ལ་ཡ་དད་པ་དང་གུས་པ་དཔེ་ཅིག་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེས་བུ་དེ་འདྲའི་སྐྱེ་ཐུབ་ཀྱི་མེད་པ་ཡིན་ན་ཡང་ང་རང་ལ་ཡོན་ཏན་བསླབ་མཁན་དེ་བཀའ་དྲིན་ཆེན་པོ་ཅིག་རེད་བསམ་པའི་བསམ་བློ་ཅིག་ངེས་པར་དུ་སྐྱེ་དགོས་ཡ་ཅིག་ཡིན་པ་རེད། གལ་སྲིད་དེ་ཙམ་ཅིག་སྐྱེ་མ་ཐུབ་པ་ཡིན་ན་དེ་ནི་དགེ་རྒན་དེས་བསླབ་པ་དེ་གང་འཚམ་ཅིག་ནས་དགེ་རྒན་སེམས་ཕམ་ཡ་ཅིག་ཆགས་ཀྱི་རེད་ལ། དགེ་ཕྲུག་སོ་སོ་རང་ཉིད་ངོས་ནས་བཤད་པ་ཡིན་ན་ཡང་དངོས་གནས་ཅིག་མི་གཞན་དག་ལ་ཡང་ཕན་ཐོགས་སྒྲུབ་ཐུབ་མཁན་མི་ཞིག་ཆགས་ཡ་དེ་ཁག་པོ་ཆགས་པ་རེད་བ། དེ་ཡིན་དུས་དེ་ནི་ད་ཅིག་ད་དེ་འཕྲོས་དོན་གྱི་ཙམ་རེད། སྤྱིར་བཏང་གི་ད་དེ་རིང་འདིའི་ནང་ལ་ད་ཡོན་ཏན་གྱི་སྙིང་པོ་བླ་མ་བསྒོམ་པ་ཟེར་དེའི་སྐབས་ལ་ཡང་ད་ཞོར་ལ་ཡང་ཅིག་འཕྲོས་དོན་འདྲ་པོ་བྱས་ན་དེ་འདྲ་རེད། དེ་འདྲ་ཡིན་དུས་དེ་ནི་ང་རང་ཚོ་ཐམས་ཅད་དངོས་གནས་བསླབ་པ་སློབ་གཉེར་གནང་མཁན་ཤ་སྟག་རེད། དེ་ཡིན་དུས་ཨ་ནི་ཅིག་རང་ལ་ཡང་ཨོ་ཡ་ད་ཚར་འདྲ། ཨོ་ད་བྱས་ཙང་ད་དེ་རིང་ད་ཞུ་མཚམས་འདི་ག་ཟེར་བ་ཡིན། དེ་ནི་ད་ལྟ་འདི་གས་དེ་ངས་ཅིག་འཕྲོས་དོན་གྱི་ཚུལ་དུ་ཞུས་པ་རེད། ད་དེ་ཞུ་ཡག་གི་གཙོ་བོ་འདྲ་བོ་ག་རེ་ཟེར་ན་དེ་དངོས་གནས་ཅིག་ང་རང་ཚོ་ད་བཀའ་བརྒྱུད་མཐོ་སློབ་འདི་མ་འོངས་པ་ན་ང་རང་ཚོ་ད་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པའི་གཞི་རྩ་ས་བོན་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ནི་འདིའི་ནང་ལ་ཅིག་སློབ་སྦྱོང་གནང་མཁན་ཐམས་ཅད་དངོས་གནས་དཔེ་མི་སྲིད་པའི་མ་འོངས་པའི་ང་རང་ཚོ་བསྟན་པའི་སོན་རྩ་ལྟ་བུ་ཅིག་ཡིན་དུས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ཅིག་དངོས་གནས་ཐོག་མར་དེ་ང་རང་ཚོ་དུས་རྒྱུན་གྱི་དེ་ནི་རང་གི་སྤྱོད་ལམ་དང་ཀུན་སྤྱོད་དེ་ཚོའི་ཐོག་ལ་བལྟས་ཚེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ག་རེ་ཡིན་ནའི་ལས་ཀ་ག་རེ་ཡིན་ནའི་ཆུང་ཙག་ཅིག་ནས་འགོ་བཙུགས་ནས་དེ་ལ་ཡང་དོ་སྣང་ཡག་པོ་སྤྲད་ཐུབ་པ་ཡིན་ན་དེ་ནི་ཤུགས་ཙག་ལས་ཀ་ཆེན་པོ་གནང་ཡག་ཐོག་ལ་ཡིན་ནའི་ཡག་པོ་ཆགས་ཐུབ་ཀྱི་རེད་བ། དེ་འདྲ་ཡིན་དུས་འོ་ད་ཅིག་ད་ལྟ་དཔེར་ན་སྤྱིར་གྱི་ང་རང་ཚོ་ད་ཅིག་ང་རང་ཚོ་ལ་ཡ་ཆོས་གསུང་མཁན་གྱི་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་ལྷག་པར་དུ་ཅིག་དཔེར་ན་ཡང་དགེ་རྒན་རྣམ་པ་ཡིན་ནའི་རེད། སྐྱོར་དཔོན་རྣམ་པ་ཡིན་ནའི་རེད། གང་ལྟར་རང་ཉིད་ལ་ཡ་ཅིག་ཤེས་བྱ་རིག་པའི་ཡོན་ཏན་བསླབ་མཁན་དེ་གས་དེ་ལ་ཡ་དེ་ནི་བཀའ་དྲིན་གྱི་བདག་ཉིད་ཅན་ཞིག་ཡིན་པ་ངོས་འཛིན་པ་བྱས་ནས་དེ་ལ་བརྟེན་ནས་དེ་ནི་རང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཅིག་རེད་བསམ་ནས་དེ་ནི་ངས་འཕྲོས་དོན་ཙམ་དུ་ཞུས་པ་དེ་འདྲ་ཡིན། ཐུགས་རྗེ་ཆེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།